བྱེ་བ་བྱས་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་དུལ་བའི་རྒྱུར་གྱུར་པ་བདག་ཤེས་བྱེད། དམ་པའི་ཆོས་ཉན་བྱེད་ནི་བདེ་གཤེགས་ཞེས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས་སོ། དེ་ཡང་ཇི་སྐད་དུ། རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་ཏེ། སླར་ཡང་དག་པ་རྙེད་དཀའ་ཞིང་། སངས་རྒྱས་མྱུར་རྙེད་ཤིན་ཏུ་དཀའ། ཉོན་མོངས་ཆུ་བོ་སྤང་དཀའ་སྟེ། ཀྱེ་མ་སྡུག་བསྔལ་བརྗོད་པར་འགྱུར། དལ་བའི་རྟེན། དལ་བ་བརྒྱད་དང་འབྱོར་པ་10་ཚང་བའི་ལུས་རྟེན་འདི་ལྟ་བུ་དེ། རྒྱུན་དུ་རྙེད་པར་དཀའ་བ་ཙམ་དུ་མ་ཟད། ད་ལྟ་ཐུབ་པའི་གནས་སྐབས་འདི་ལ་དོན་ཆེན་པོ་ཅིག་མ་བསྒྲུབས་པ་ཡིན་ན། སླར་ཡང་དལ་བ་རྙེད་པ་དེ་ཧ་ཅང་ཁག་པོ་རེད་གསུངས་པ་རེད། སླར་ཡང་དལ་བ་རྙེད་པ་ཁག་པོ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་ལྟའི་ལུས་རྟེན་འདི་ལ་ང་རང་ཚོའི་རྒྱུན་ལྡན་གྱི་དགེ་བ་དང་མི་དགེ་བ་ག་རེ་མང་བསགས་ཀྱི་འདུག་དེ་ཞིབ་ཚགས་པོ་ཞིག་བལྟས་པ་ཡིན་ན། དེ་ནས་དལ་འབྱོར་ཚང་བའི་མི་ལུས་འདིའི་སྟེང་ནས་སྒྲུབ་ཐུབ་ཡག་གི་དགེ་བ་ག་ཚོད་སྒྲུབ་ཀྱི་འདུག་འདིའི་སྟེང་ན་སྒྲུབ་མི་རུང་བ་གལ་སྲིད་སྒྲུབ་པ་ཡིན་ན་སྟོབས་ཆེན་པོ་ཡོང་ཡག་གི་སྡིག་པའི་བྱ་བ་ག་རེ་ག་རེ་བྱེད་ཀྱི་འདུག་དེ་ཞུ་དག་ཅིག་བཏང་པ་ཡིན་ན། སླར་ཡང་དལ་བ་རྙེད་དཀའ་བ་རེད་འདུག་རྙེད་མི་དཀའ་བ་རེད་འདུག་དེ་སོ་སོ་སོས་ཚོད་དཔག་བྱེད་ཐུབ་ཡག་ཅིག་རེད། སྔ་མའི་སྐྱེ་བ་རིན་པོ་ཆེ། ད་ལྟའི་མི་ལུས་རིན་ཆེན་བཙལ། ད་ལྟའི་དགེ་སློང་རིན་པོ་ཆེ། ཕྱི་མ་གཡང་ལ་མ་བསྐྱུར་རམ། བོད་པའི་རྣལ་འབྱོར་པ་ཅིག་གིས་གསུངས་འདུག་བ། དེ་དངོས་གནས་རེད། སྐྱེ་བ་སྔ་མའི་ལས་བཟང་པོའི་བསགས་རྒྱབ་ལ་བརྟེན་ནས་ཚེ་འདིའི་དལ་འབྱོར་ཚང་བའི་མི་ལུས་འདི་འདྲ་ཅིག་ཐོབ་པ་རེད། ད་འདིའི་སྟེང་དུ་ཡག་པོ་ཞིག་མ་བྱས་པ་ཡིན་ན། ད་ལྟའི་དགེ་སློང་རིན་པོ་ཆེ་གིས་ཕྱི་མ་གཡང་ལ་བསྐྱུར་ཡག་གི་ཉེན་ཁ་ཡོད་མེད་དེ། གཞན་དག་ལ་སྐད་ཆ་དྲི་དགོས་ཡ་དང་། ལྷ་དང་བླ་མ་ལ་ལུང་བསྟན་ཞུ་དགོས་ཡ། མི་དང་མོ་དང་རྩིས་རྒྱབ་དགོས་ཡ་དེ་འདྲ་གང་ཡོད་མ་རེད། སྤྱིར་བཏང་ང་ཚོ་ནང་ཆོས་དར་ས་གི་ལུང་པ་དེ་ཚོ་དང་། ལྷག་པར་དུ་བོད་དང་རྒྱ་ནག་དེ་ཚོ་ལ་ཡ། སྐྱེ་བ་ཕྱི་མ་ག་པར་སྐྱེ་ས་རེད་ཟེར་མོ་རྒྱག་པར་དེ་འདྲ་ཡོང་གི་འདུག་ཨང་། དེ་ནས་སྐྱེ་བ་ཕྱི་མ་བདེ་འགྲོར་སྐྱེ་ཡག་གི་ཆེད་དུ་ལྷ་ག་རེའི་སྐུ་བཞེངས་དགོས་ཀྱི་འདུག་ཟེར་སོང་། ད་དེ་ཚོ་ཕྱོགས་གཅིག་ནས་བྱས་ན་ད་ཆོས་ལ་རྨོངས་དད་ཀྱི་བཟོ་འདྲ་ཅིག་རེད། ཕྱོགས་གཞན་པ་ཞིག་ནས་བྱས་ན་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་བརྟན་པོ་མེད་པའི་རྟགས་བསྟན་དགོས་པ་རེད་བ། དགེ་བ་ལས་བདེ་འགྲོ་དང་བདེ་བ་ཡོང་ཡ་དང་། སྡུག་བསྔལ་ལས་ངན་འགྲོ་དང་སྡུག་བསྔལ་ཡོང་ཡ་དེ། སྡིག་པ་ལས་ངན་འགྲོ་དང་སྡུག་བསྔལ་ཡོང་ཡ་དེ། སངས་རྒྱས་ཀྱིས་ཐོག་མའི་བདེན་བཞིའི་རྣམ་གཞག་བསྟན་པ་ནས་བྱས་ནས་གསལ་པོ་བྱས་བཟོས་ཚར་བ་ཅིག་རེད་བ། ད་དེ་ནི་ཡང་མོ་རྒྱབ་རྩིས་རྒྱབ་དགོས་ཡག་གི་རྒྱུ་མཚན་གང་ཆགས་ཀྱི་མི་འདུག་བ། དེ་འདྲ་ཡིན་ཙང་རང་བློ་རང་ལ་ལྐོག་ཏུ་མ་གྱུར་པ་ཡིན་དུས་སྐབས་ལ་ཡ། སླར་ཡང་དལ་བ་དེ་རྙེད་དཀའ་བ་རེད། མི་རྙེད་དཀའ་བ་མ་རེད། དེ་སོ་སོས་ཐག་གཅོད་ཡ་ཅིག་རེད། སངས་རྒྱས་འབྱུང་རྙེད་ཤིན་ཏུ་དཀའ་ཟེར་ཡ་དེ་སྤྱིར་བཏང་གི་གནས་སྟངས་ཅིག་རེད། ད་ལྟ་ལམ་སང་འཛམ་བུ་གླིང་འདིའི་ནང་ལ་སྐྱེ་བ་ལེན་པ་ཡིན་ན་ནི། རྣམ་འདྲེན་བཞི་པའི་བསྟན་པ་མ་ཉམས་པ་ཡོད་རེད། ད་རྣམ་འདྲེན་བཞི་པའི་བསྟན་པ་ཉམས་ནས། རྣམ་འདྲེན་ལྔ་པ་བྱམས་པ་མགོན་པོའི་བསྟན་པ་མ་སླེབས་བར་དེ་ལས་ལོ་གྲངས་མང་པོ་ཞེ་པོ་ཅིག་འགྲོ་གི་རེད། དེ་འདྲའི་ཅིག་ལ་སྐྱེས་པ་ཡིན་ན་ནི། སངས་རྒྱས་འབྱུང་བ་མ་རྙེད་པ་རེད། དེ་མ་ཡིན་པའི་འཇིག་རྟེན་གྱི་ཁམས་གཞན་དང་གཞན་དུ་སྐྱེས་པ་ཡིན་ན། མོས་པའི་བསྐལ་པ་དང་སྒྲོན་མེའི་བསྐལ་པ་གཉིས་པོ་དེ། བསྡུར་བ་ཡིན་ན། བརྒྱ་འགྱུར་མང་པོ་གི་མོས་པའི་བསྐལ་པ་དེ་མང་ཡོད་རེད། བྱས་ཙང་མི་ལ་སྐྱེས་པ་ཡིན་ན་ཡང་། སངས་རྒྱས་འབྱུང་བ་རྙེད་པ་དེ། དེ་ལས་ཀྱང་དཀའ་བ་རེད་གསུང་ཡ་དེ་དངོས་ཡོད་གནས་སྟངས་རེད། སངས་རྒྱས་འབྱུང་རྙེད་ཤིན་ཏུ་དཀའ། ཉོན་མོངས་ཆུ་བོ་སྤང་དཀའ་སྟེ། རང་གི་རྒྱུད་ལ་བདེ་འགྲོ་འཕེན་བྱེད་ཀྱི་ རྣམ་དཀར་གྱི་ལས་བསགས་ལ་མ་ཉམས་པ་ག་ལ་གང་འཚམ་ཅིག་ཡོད་པའི་དབང་དུ་བཏང་ན་ཡང་། ཉོན་མོངས་ཀྱི་ཆུ་བོ་དེ་སྤང་དཀའ་བ་ཡིན་ཙང་། ཤི་བའི་སྐབས་ལ་ཡང་དགེ་བའི་ལས་ལ་གསོས་བཏབ་ཡག་གི་སྲེད་ལེན་སྲིད་པ་ཅིག་འཆར་གྱི་ཡོད་འགྲོ། མི་དགེ་བའི་ལས་ལ་གསོས་བཏབ་ཡག་གི་སྲེད་ལེན་སྲིད་པ་ཅིག་འཆར་གྱི་ཡོད་འགྲོ། དེ་ཡང་ད་ལྟ་ང་རང་ཚོའི་རྒྱུན་ལྡན་གྱི་བློའི་འགྱུར་བ་ལ་བལྟས་པ་ཡིན་ན། དཀར་པོ་མ་ཡིན་པའི་བློ་ཞིག་འཆར་ཡག་གི་ཉེན་ཁ་ཡོད་པ་རེད། དེ་འདྲ་ཡིན་ཙང་ཡིད་མང་སྡུག་བསྔལ་བརྒྱུད་པར་འགྱུར། དེ་འདྲ་ཡིན་ཙང་། སྐྱེ་བ་ནས་སྐྱེ་བའི་ཕྲེང་བ་ལ་ཡང་སྡུག་བསྔལ་རྒྱུན་ཆད་མེད་པ་ཡོང་ཡག་གི་ཉེན་ཁ་ཡོད་རེད། ཡིད་མང་ཟེར་ན་ད་ངོ་ཚ་བའི་ཚིག་ཧ་ལས་པའི་ཚིག་རེད་བ། སྡུག་བསྔལ་བརྒྱུད་པར་འགྱུར། དེ་ནང་བཞིན་ང་རང་ཚོས་རང་གིས་རང་ལ་ཡ་ཞུ་དག་ཡག་པོ་ཞིག་བཏང་ནས། སྐྱེ་བ་ཕྱི་མའི་མདུན་ལམ་དེ་བློ་གཏན་འཁེལ་བ་ཅིག་ཡོད་པ་ཡིན་ན་ནི། རང་གི་དགེ་བ་ལ་རྗེས་སུ་ཡི་རང་བྱེད་ཡ་རེད། དེ་མེད་པ་ཡིན་ན་ནི། ཞང་རྐྱང་འདང་རྐྱང་དུ་མ་སོང་བར། གང་ལྟར་སྐྱེ་བ་ཕྱི་མའི་འདུན་མའི་ཐབས་ལམ་དེ་རང་གི་བློ་གཏན་རྙེད་པ་ཞིག་མ་བྱས་པ་ཡིན་ན། ཨ་ནི་ཤི་ཁ་འགྱོད་པ་བྱས་ནས་ཕྱི་དྲགས་པ་རེད། དེ་འདྲ་ཡིན་དུས་ག་ལ་ངེས་པར་དུ་དམ་པའི་ཆོས་རྣམ་པར་དག་པ་ཞིག་བྱེད་ཡག་གི་ཕྱོགས་ལ་ཡ་འདུན་པ་བཞག་དགོས་རེད། ད་དེ་འདྲས་ཀྱི་ཆོས་རྣམ་པར་དག་པ་ཞིག་བྱེད་པ་ལ་ཡང་། ཐོག་མར་ཆོས་དེ་ཤེས་དགོས་རེད། སངས་རྒྱས་ཀྱི་ཆོས་ཟེར་ཡ་དེ། སྨོན་ལམ་རྒྱག་ཡ་དང་། ལུས་ངག་གི་དཀའ་སྤྱད་བྱེད་ཡ་རྐྱང་རྐྱང་གིས་འགྲིག་ཡོད་མ་རེད། སེམས་རྒྱུད་ཆོས་དང་འདྲེས་པ་བྱས་ནས། ཆོས་ཞེས་པ་དེ་ག་རེ་བཅོས་དགོས་པ་རེད་ཅེ་ན། རང་གི་སེམས་དེ་བཅོས་དགོས་པ་རེད། རང་གི་སེམས་ལ་ཡང་འགྱུར་བ་གང་ཡང་མ་ཕྱིན་པ་ཡིན་ན། སྔགས་བགྲང་ཕྱག་འཚལ་སྐོར་ར་རྒྱབ་བྱས་པ་ཡིན་ནའི། དགེ་བ་བྱས་ནས་ཡོད་རྒྱུ་རེད་པ་མ་གཏོགས། ཆོས་བྱས་པའི་ས་ཆོད་རེད་པ་གང་ཡང་ཡོང་གི་ཡོད་མ་རེད། རང་གི་རྒྱུད་ལ་འགྱུར་བ་ཕྱིན་པ་ལ་ཡང་། ཆོས་ཀྱི་དོན་ཐོས་ནས་ཤེས་པ་བྱེད། ཤེས་པ་དེ་བསམ་པའི་རྒྱུད་ལ་སྦྱར། བསམ་པའི་རྒྱུད་ལ་སྦྱར་བ་དེ་སྒོམ་པའི་གོམས་པ་བྱས་ནས་ཨ་ནི་གཞི་ནས་རྒྱུད་དེ་ཡར་རྒྱས་འགྲོ་དགོས་རེད་མ་གཏོགས། དེ་འདྲས་མ་ཡིན་པའི་ཅིག་གི་བྱིན་རླབས་ཀྱི་བཟོ་འདྲ་པོ་དེ་འདྲས་ཅིག་གི་ཐོག་ནས་ཡོང་ཡ་མེད་པ་དེ་གསལ་པོ་ཞེ་དྲག་རེད། གསོལ་བ་སྨོན་ལམ་བཏབ་ན། སྨོན་ལམ་འདེབས་བྱེད་ཀྱི་རྣམ་དཀར་གྱི་དགེ་ཚོགས་རབ་ཅིག་ཡོད་པ་ཡིན་ན། ཨ་ནི་དེ་ལ་བརྟེན་ནས་འདོད་པའི་དོན་འགྲུབ་ཡ་ཞིག་ཡོང་མདོག་ཁ་པོ་རེད་མ་གཏོགས་པའི་དེ་མེད་པ་ཡིན་ན། སྨོན་ལམ་རྐྱང་པ་བརྒྱབ་པས་ཕན་ཐོགས་མེད་པ་དེ། ནང་པའི་སྤྱི་བཏང་གི་འདོད་ཚུལ་ཅིག་རེད། ནང་པའི་སྤྱི་བཏང་གི་འདོད་ཚུལ་རེད་ཟེར་སྐབས་ལ་ཡ། དེ་སྒྲུང་གི་བཟོ་འདྲ་གང་ཡང་མ་རེད། དངོས་ཡོད་གནས་སྟངས་རེད། རྒྱུ་འབྲས་རྟེན་འབྱུང་གི་རྣམ་གཞག་མི་འཆོལ་བ་དེ། མཐར་གཏུགས་ན་མངོན་སུམ་ལ་ཐུག་དགོས་པ་རེད། བྱས་ཙང་དེ་ཡིན་དུས་སྐབས་ལ་རྒྱུ་འབྲས་རྟེན་འབྱུང་གི་རྣམ་གཞག་མི་འཆོལ་བ་དེ་ང་ཚོས་མཐོང་བསྡད་ཀྱི་ཡོད་དུས་སྐབས་ལ་ཡ། ཨ་ནི། རྒྱུ་དེ་རང་གིས་མ་བསགས་པ་ཡིན་ན། འབྲས་བུ་ལ་ཡང་སྨོན་ལམ་བརྒྱབ་ནས་ཡོང་ཡ་མེད་པ་དེ་ཁོ་རང་བཞིན་གྱིས་གྲུབ་གྲུབ་པ་རེད་ཟེར་རེད། དེ་འདྲ་ཡིན་དུས་སྐབས་ལ་ཡང་ཨ་ནི་ངེས་པར་དུ་ཆོས་ཉམས་སུ་ལེན་དགོས་ཡ་དང་། དེ་ཡང་ཐོས་བསམ་སྒོམ་གསུམ་སྒོ་ནས་ཉམས་སུ་ལེན་དགོས་ཡ། དེ་ལས་གཞན་པའི་ཉམས་སུ་ལེན་རྒྱུ་མེད་པ་ཅིག་ཐོས་བསམ་སྒོམ་གསུམ་སྒོ་ནས་ཉམས་སུ་ལེན་པའི་སྐབས་ལ་ཡང་། བསླབ་པ་གསུམ་གྱི་རིམ་པའི་བརྒྱུད་ནས། ཐོག་མ་ཕྱི་རོལ་གྱི་གཡེང་བ་རགས་པ་དང་། ད་ག་ནང་བཞིན་མི་དགེ་བ་རགས་པ་དེ་ལས་ལྡོག་པའི་ཚུལ་ཁྲིམས་ཀྱི་བསླབ་པ། སེམས་ཀྱི་གཡེང་བ་ཕྲ་མོ་ལས་ལྡོག་མི་དགེ་བ་ནི། ཡིད་ཀྱི་མི་དགེ་བ་ལས་ལྡོག་པའི་གཙོ་བོར་གྱུར་པ་དེ། དེ་ནས་བསམ་གཏན་གྱི་བསླབ་པ། དེ་ནས་དངོས་སུ་ཉོན་མོངས་ཐམས་ཅད་ཀྱི་རྩ་བར་གྱུར་པའི་བདག་འཛིན་མ་རིག་པ་རྩད་ནས་འབྱུང་ཡག་གི་ཆེད་དུ་ཤེས་རབ་ཀྱི་བསླབ་པ། འོ་དེ་གསུམ་པོ་དེ་བརྒྱུད་ནས་འགྲོ་ཡ་དེ་ད་ནང་པའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་དེ་འདྲས་ཆགས་དགོས་པ་རེད། དེ་ཡིན་ཙང་སངས་རྒྱས་ཀྱིས་གསུངས་པའི་མདོ་རྒྱུད་ཐམས་ཅད་ཀྱི་གནད་བསྡུས་པའི་གཞུང་ལུགས་ཚད་ལྡན་པ་ཅིག་ལ་སློབ་སྦྱོང་བྱས་ནས། ལམ་སྤྱིའི་རིམ་པ་སྐོར་ཆུད་པ་བྱས། ལམ་སྤྱིའི་རིམ་པ་ངོ་བོ་མ་ནོར་བ་གོ་རིམ་མ་འཁྲུགས་པ་ཆ་ལག་ཚང་བ་ཅིག་ཁོང་དུ་ཆུད་སོང་ན། ཨ་ནི་རང་རང་གི་བློ་ཚད་ག་པར་སླེབས་ཀྱི་ཡོད་ནས་དེའི་སྐབས་ནས། ངེས་འབྱུང་གི་བསམ་པ་རྒྱུད་ལ་སྐྱེས་མ་ཟིན་པ་ཞིག་ཡིན་ན། ཐོག་མར་ངེས་འབྱུང་ནས་བྱས་ནས། དེ་ངེས་འབྱུང་གི་བསམ་པ་རྒྱུད་ལ་སྐྱེས་ཟིན་པ་ཞིག་ཡིན་ན་བྱང་ཆུབ་སེམས། ད་བྱང་ཆུབ་སེམས་རྒྱུད་ལ་སྐྱེས་པ་ཡིན་ན་འཇུག་པའི་བྱང་ཆུབ་སེམས། དེ་ཡང་ཡོད་པ་ཡིན་ན་སེམས་བསྐྱེད་ཁྱད་པར་བ། མྱུར་བ་མྱུར་དུ་རྡོ་རྗེ་འཆང་གོ་འཕང་ཐོབ་ཡག་གི་ཆེད་དུ་སྔགས་ཀྱི་ལམ་ལ་ཞུགས་ཡག་འདུག་ཟེར་ནས་ད་རང་སོ་སོ་ཙམ་བྱས་འགྲོ་ཡག་རེད། འོ་དེ་འདྲས་ཀྱི་ཆོས་ཉན་པའི་ཀུན་སློང་རྣམ་པར་དག་པ་ཅིག་གི་ཐོག་ནས་གསན་དགོས་ཡ་དང་། གསན་པར་བྱ་བའི་དམ་པའི་ཆོས་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་བྱང་ཆུབ་སྤྱོད་པ་ལ་འཇུག་པའམ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཞེས་པའི་གཞུང་བྱས། ད་དེ་ལ་ས་བཅད་ཀྱི་དབང་དུ་བྱས་ན། ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ། གདམས་ངག་ལ་གུས་པ་བྱེད་པའི་ཆོས་ཆེ་བ། ཆེ་བ་འཛིན་ཚུལ་ལ་འདིར་ཉེར་ཞི་བྱ་བའི་ཚུལ། གདམས་པ་དངོས་ཀྱི་ལྷུང་བ་ཇི་ལྟར་བྲི་བའི་རིམ་པ་གསུམ་ཡོད་པའི་ནང་ནས། གདམས་པ་དངོས་ཀྱི་ལྷུང་བ་བྲི་བའི་རིམ་པའི་སྐབས་དེ་ཡིན་ཞེས་པ་གསུངས་ཟིན་པ་བྱས། ད་གདམས་པ་དངོས་ཀྱི་ལྷུང་བ་བྲི་བའི་རིམ་པ་དེ་ལ་ཡང་། མཚན་གྱི་དོན་འགྱུར་གྱི་ཆ། གཞུང་གི་དོན་མཇུག་གི་དོན་ཡོད་པའི་ནང་ནས་དང་པོ་གཉིས་གསུངས་ཟིན་པ་བྱས་ནས་གཞུང་གི་དོན་སྐབས་དེ་ཡིན། ད་གཞུང་གི་དོན་དེ་ལ་ཡང་། ཐེག་པ་ཆེན་པོའི་ལམ་གྱི་རིམ་པ་ལ་འཇུག་པའི་བྱ་བ་དང་ལམ་གྱི་རིམ་པ་བཤད་པ་དངོས་གཉིས་ཡོད་པའི་ནང་ནས་དང་པོ་གསུངས་ཟིན་པ་བྱས། ད་ལམ་གྱི་རིམ་པ་དངོས་བཤད་པ་དངོས་དེ་ཡིན། དེ་ལ་ཡང་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ་གཉིས་ཡོད་པའི་ནང་ནས་དང་པོ་གསུངས་ཟིན་པ་བྱས་ནས་སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་ཡིན། ད་སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་ལ་ཡང་སྤྱིའི་རྣམ་གཞག་དང་སོ་སོའི་དོན་བཤད་པ་གཉིས་ཡོད་པའི་ནང་ནས་ཐོག་མར་གསུངས་ཟིན་པ་བྱས་ནས་གཉིས་པ་སོ་སོའི་དོན་བཤད་པའི་སྐབས་དེ་ཡིན། སོ་སོའི་དོན་བཤད་པ་དེ་ལ་ཡང་། བྱང་ཆུབ་སེམས་ཀྱི་ཕན་ཡོན་བསམ་པ་དང་། སེམས་ཉིད་བསྐྱེད་ནས་སྤྱོད་པ་ལ་བསླབ་པའི་ཚུལ། རྩ་བའི་སེམས་གཉིས་ཡོད་པའི་ནང་ནས་དང་པོ་གསུངས་ཟིན་པ་བྱས། ད་སེམས་ཉིད་བསྐྱེད་ནས་སྤྱོད་པ་ལ་བསླབ་པའི་ཚུལ་དེ་རེད། སེམས་ཉིད་བསྐྱེད་ནས་སྤྱོད་པ་ལ་བསླབ་པའི་ཚུལ་དེ་ལ་ཡང་། ཚུལ་དེ་ལ་ཡང་བྱང་ཆུབ་ཀྱི་སེམས་བཟུང་བ་དང་སྤྱོད་པ་ཕ་རོལ་ཕྱིན་པ་བསླབ་པ་བྱས་ནས་རྩ་བའི་སེམས་གཉིས་ཡོད་པའི་ནང་ནས་ད་ཐོག་མ་ནས་གསུངས་ཟིན་པ་བྱས། གཉིས་པ་སྤྱོད་པ་ཕ་རོལ་ཕྱིན་པའི་ཚུལ་ལ་བསླབ་པ་དེ་ལ་ཡང་བཞི་བྱས་ནས་བག་ཡོད་བསྒོམ་པའི་ཚུལ། དྲན་ཤེས་སྐྱོང་བའི་ཚུལ། ཕར་ཕྱིན་ལྷག་མ་བཞི་ལ་བསླབ་སྟངས། སྦྱིན་པའི་ཕར་ཕྱིན་ལ་སློབ་པའི་ཚུལ། འོ་འདུག་སེ་བྱས་ནས་རྩ་བའི་ས་བཅད་བཞི་ཡོད་ནང་ནས། ད་ད་ལྟ་བག་ཡོད་བསྒོམ་པའི་ཚུལ་དང་དྲན་ཤེས་སྐྱོང་བའི་ཚུལ་གསུངས་ཟིན་པ་བྱས། ཕར་ཕྱིན་ལྷག་མ་བཞི་ལ་བསླབ་པའི་སྐབས་དེ་ནི་ཡིན། ཕར་ཕྱིན་ལྷག་མ་བཞི་ལ་བསླབ་པའི་ཚུལ་དེ་ཡང་། སྦྱིན་པ། བརྩོན་འགྲུས། བསམ་གཏན། ཤེས་རབ་བཅས་ཡོད་པའི་ནང་ནས་ད་ད་ལྟའི་སྐབས་སུ་བབ་པ། ལྷག་མ་བཞི་ལ་སློབ་པའི་ཚུལ་དེ་ལ་ཡང་བཟོད་པ། བརྩོན་འགྲུས། བསམ་གཏན། ཤེས་རབ། དེ་ནས་སྦྱིན་པ་བཅས་འདུག་སེ་མར་ཕེབས་ཡ་རེད། དེ་ཡིན་ཙང་ད་ད་ལྟ་འདིའི་སྐབས་སུ། བཟོད་པའི་བསམ་གཏན། ཕར་ཕྱིན་ལྷག་མ་བཞིའི་དང་པོ་བཟོད་པའི་ཕར་ཕྱིན་ལ་བསླབ་པའི་སྐབས་སུ་བབ་པ་ཡིན། ད་དེ་ལ་ཡང་གཉིས་བྱས་ནས་ལེའུའི་གཞུང་བཤད་པ་དང་ལེའུའི་མཚན་ཡིན། ད་དང་པོ་ལེའུའི་གཞུང་བཤད་པ་དེ་ལ་ཡང་གཉེན་པོ་གྲུབ་པ་དང་གནས་པའི་གེགས་སྤང་བ། གཉེན་པོ་གྲུབ་པ་དང་གནས་པའི་གེགས་སྤངས་པ། བཟོད་པ་བསྒོམ་པ་ལྷུར་བྱ་བ། བཟོད་པ་སྒྲུབ་པའི་ཐབས་ཡིད་ལ་བྱ་བ་གཉིས་བྱས་ནས་དེའི་དང་པོ་དེ་གསུངས་ཟིན་པ་བྱས། ད་གཉིས་པ་བཟོད་པ་སྒྲུབ་པའི་ཐབས་ཡིད་ལ་བྱ་བ་དེ་ལ་ཡང་གཉིས་བྱས་ནས་ཁོང་ཁྲོའི་རྒྱུ་དགག་པར་བྱ་བ་དང་བཟོད་པའི་ཕན་ཡོན་བསྒོམ་པ་བྱས། ད་དང་པོ་ཁོང་ཁྲོའི་རྒྱུ་དགག་པར་བྱ་བ་དེ་ལ་ཡང་བཞི་བྱས་ནས། རྒྱུ་ཡི་ངོ་བོ་དང་ཉེས་དམིགས་བཅས་པ་ལ་བསམ་པ་དང་། ཁོང་ཁྲོ་འདུལ་བའི་ཐབས་ལ་འབད་པར་གདམས་པ་གཉིས་བྱས། ད་ ཁོང་ཁྲོ་བཟློག་པའི་ཐབས་ལ་འབད་པར་གདམས་པ། དེ་བཟློག་པའི་ཐབས་དངོས། ཁོང་ཁྲོ་སྐྱེ་བའི་རྒྱུ་ལ་ཞིབ་ཏུ་བརྟགས་ནས་སྤོང་བ་ལ་འབད་པ་ཟེར་ནས། དེ་རྩ་བའི་ས་བཅད་བཞི་རེད། དེ་རྩ་བའི་ས་བཅད་བཞི་པོ་དེའི་ནང་ནས་དང་པོ་གསུམ་གསུངས་ཟིན་པ་བྱས། ད་ཐ་མ་ཁོང་ཁྲོ་སྐྱེ་བའི་རྒྱུ་ལ་ཞིབ་ཏུ་བརྟགས་ནས་སྤང་བ་ལ་འབད་པ་ཟེར་ཡ་དེ་ལ་ཡང་ནང་གསེས་ཀྱི་ས་བཅད་གསུམ་བྱས་ནས་ཁོང་ཁྲོ་སྐྱེ་བའི་ཡུལ་གྱི་དབྱེ་བ་སྤྱིར་བསྟན་པ་དང་། མི་འདོད་པ་བྱེད་པ་ལ་ཁྲོ་བ་དགག་པ། འདོད་པའི་གེགས་བྱེད་པ་ལ་ཁྲོ་བ་དགག་པ། འོ་འདུག་བྱས་གསུམ། གསུམ་ཡོད་པའི་ནང་ནས། ད་དང་པོ་ཁོང་ཁྲོ་སྐྱེ་བའི་ཡུལ་གྱི་དབྱེ་བ་སྤྱིར་བསྟན་པ་དེ་གསུངས་ཟིན་པ་ཡིན། མི་འདོད་པ་བྱེད་པ་ལ་ཁྲོ་བ་དགག་པ་དེ་གསུངས་ཟིན་པ་ཡིན། འདོད་པའི་གེགས་བྱེད་པ་ལ་ཁྲོ་བ་དགག་པ་དེ་སྐབས་དེ་ད་ལྟ་ས་བཅད་སྐབས་དེ་སླེབས་བསྡད་ཡོད། ད་འདོད་པའི་གེགས་བྱེད་པའི་ཁྲོ་བ་དགག་པ་དེ་ལ་ཡང་། བདག་ལ་ཉེས་པ་བྱེད་པ་ལ་ཁྲོ་བ་དགག་པ། བདག་གི་གཉེན་བཤེས་ལ་ཉེས་པ་བྱེད་པ་ལ་ཁྲོ་བ་དགག་པ། དེ་ནས་གསུམ་པ། བདག་གི་དགྲ་ལ་ལེགས་པར་བྱས་པ་ལ་ཁྲོ་བ་དགག་པ་བྱས་ནས་དེ་ས་བཅད་གསུམ་ཡོད་པའི་ནང་ནས་དང་པོ་གཉིས་དེ་གསུངས་ཟིན་པ་བྱས། ད་བདག་གི་དགྲ་ལ་ལེགས་པར་བྱས་པ་ལ་ཁྲོ་བ་དགག་པ་ཟེར། དེའི་སྐབས་མཚམས་དེ་ལ་ཡང་ས་བཅད་དེ་སླེབས་བསྡད་ཡོད་རེད། དེའི་རྩ་བ་དེ། རྩ་བའི་ཕྱག་དེབ་ཀྱི་ཤོག་གྲངས་104། ཤོ་ལོ་ཀ་75འི་རྗེས་ལ། ད་75ཡན་ཆད་དེ་ཁ་སང་གསུངས་ཟིན་པ་བྱས། འགྲོ་བའི་གནོད་སེལ་སྡུག་བསྔལ་ལ། དགའ་བ་འབའ་ཞིག་འདིར་བྱ་རིགས་ཟེར་ཏེ། ད་ལྟའི་དཀའ་སྤྱད་བཟོད་པ་བྱས་ནས་འགྲོ་བ་མཐའ་དག་གི་དོན་སྒྲུབ་པ་ལ་དགའ་བར་རིགས་པ་ཟེར། ཁ་སང་སྔ་མའི་ས་བཅད་དེའི་ནང་གི་ཐ་མ་དེ་རེད། དེ་ཕལ་ཆེར་འགྲོ་ཟིན་པ་བྱས། ད་དེ་ནས་དེ་ག་རེ་ཕྱིན་པ་རེད་ཟེར་ན། ད་ལྟ་ང་ཚོ་འགྲོ་ཡག་གི་ས་བཅད་ཁོ་རང་དེ་ག་རེ་རེད་ཟེར་ན། མི་འདོད་པ་བྱེད་པ་ལ་བཟོད་པ་སྒོམ་པའི་ཚུལ་དང་། འདོད་པའི་གེགས་བྱེད་པ་ལ་བཟོད་པ་སྒོམ་པའི་ཚུལ་གཉིས་ཕྱེ་བ་ཡིན་པ། ད་འདོད་པའི་གེགས་བྱེད་པ་ལ་བཟོད་པ་སྒོམ་པའི་ཚུལ་དེ་ལ་ཡང་། ནང་གསེས་ཀྱི་དབྱེ་བ་ཕྱེ་དུས་སྐབས་ལ། བདག་ལ་གེགས་བྱེད་པ་ལ་བཟོད་པ་སྒོམ་ཚུལ། བདག་གི་གཉེན་བཤེས་ལ་གེགས་བྱེད་པ་ལ་བཟོད་པ་སྒོམ་ཚུལ། བདག་གི་དགྲ་ལ་ལེགས་པར་བྱས་པ་ལ་བཟོད་པ་སྒོམ་ཚུལ་ཟེར། འོ་འདུག་ཟེར་ནས་མར་ཡོང་བ་དེ། དེ་དང་དེའི་ས་བཅད་ཀྱི་འགྲོ་སྟངས་རུ་བྱས་འདུག་སེ་རེད། ད་བདག་གི་དགྲ་ལ་ལེགས་པར་བྱས་པ་ལ་ཁྲོ་བ་དགག་པ་ལ་ཡང་ནང་གསེས་ཀྱི་ས་བཅད་གསུམ། དགྲ་ལ་བསྟོད་པ་དང་། གྲགས་པ་སྒྲུབ་པ་ལ་མི་བཟོད་པ་སྤངས་པ། བདེ་བ་སྒྲུབ་པ་ལ་མི་བཟོད་པ་སྤངས་པ། རྙེད་པ་སྒྲུབ་པ་ལ་མི་བཟོད་པ་སྤངས་པ་ཟེར་ནས། ད་ནང་གསེས་ས་བཅད་གསུམ་འདུག་སེ་དབྱེ་བ་ཕྱེ་གནང་འདུག་བ། རང་གི་དགྲ་ལ་ཕན་ཐོགས་པ་བྱས་ནས་ཡག་པོ་བྱས་པ་ལ་ཡ། སོ་སོ་ལ་མི་འདོད་པ་ཡོང་གི་རེད་བ། བྱས་ཙང་དེ་ཡིས་ག་འདྲས་བྱས་ནས་བཀག་དགོས་ཡ་རེད་ཟེར་ན། དེ་བཀག་ཚུལ་དེ་ནང་གསེས་ཀྱི་ས་བཅད་ཀྱི་དབྱེ་བ་ཕྱེ་ནས། སོ་སོའི་མི་དགའ་ས་གི་དགྲ་ལ་ཡ་བསྟོད་ར་བཏང་ཡ་དང་། དེ་ལ་ཡ་རྙེད་པའི་གྲགས་པ་བཟོ་ཡག་གི་བྱ་བ་བྱེད་པ་ལ་ཡ་མི་བཟོད་པ་སྤངས་པ་བྱེད། རང་གི་དགྲ་ལ་བདེ་བ་ཡོང་ཡག་གི་བྱ་བ་སྒྲུབ་པ་ལ་ཡ་མི་བཟོད་པ་སྤངས་པ་བྱེད། རང་གི་དགྲ་ལ་རྙེད་པ། ནོར་ལ་སོགས་པའི་རྙེད་པ་ཡོང་ཡག་ལ་ཐབས་ཤེས་བྱེད་པ་ལ་ཡ་མི་བཟོད་པ་སྤངས་པ་བྱེད། ད་དང་པོ། དགྲ་ལ་བསྟོད་པ་དང་གྲགས་པ་འབྱུང་བ་ལ་མི་བཟོད་པ་སྤངས་པ་དེ་ལ་གཉིས་བྱས་ནས། རང་བདེ་བའི་རྒྱུ་ཡིན་པས་འདོད་རིགས་པ་དང་། གཞན་བདེ་བའི་རྒྱུ་ཡིན་པས་མི་འདོད་པ་མི་རིགས་པའོ། ད་དེ་ག་འདྲས་བྱས་ནས། མི་བཟོད་པ་དགག་གི་ཡོད་རེད། བཟོད་པ་སྒྲུབ་ཀྱི་ཡོད་རེད་བྱས་ན། དགྲ་ལ་བསྟོད་པ་དང་གྲགས་པ་སྒྲུབ་པ་དེ་ རང་ཉིད་བདེ་བའི་རྒྱུ་ཡིན་ཙང་། དེ་ལ་མི་དགའ་བ་བྱེད་དགོས་གལ་ཡོད་མ་རེད། དགའ་པོ་བྱེད་དགོས་རེད། རང་བདེ་བའི་རྒྱུ་ཡིན་པས་འདོད་རིགས་པ་ཟེར། འགྲོ་ཚུལ་གཅིག་དེ་རེད། ད་འགྲོ་ཚུལ་གཉིས་པ་དེ་ག་རེ་ཟེར་ན། དགྲ་ལ་བསྟོད་ར་བཏང་བ་དང་གྲགས་པ་སྒྲུབ་པ་དེ། རང་བདེ་བའི་རྒྱུ་ཡིན་པ་ཙམ་དུ་མ་ཟད་པས། གཞན་བདེ་བའི་རྒྱུ་ཡང་ཡིན་པ་ཡིན་ཙང་། དེ་ལ་ཡང་མི་འདོད་པ་བྱས་ན་འགྲིག་ཡོད་མ་རེད། ད་དང་པོ། རང་བདེ་བའི་རྒྱུ་ཡིན་པས། རང་བདེ་བའི་རྒྱུ་ཡིན་པས་འདོད་པར་རིགས་པ་དེ་རེད། གཞན་གྱི་ཡོན་ཏན་ལྡན་བསྟོད་ནས། གལ་ཏེ་དགའ་བའི་བདེ་ཐོབ་ན། ཡིད་ཁྱོད་ཀྱང་ནི་དེ་བསྟོད་ནས། ཅིའི་ཕྱིར་དེ་ལྟར་དགའ་མི་བྱེད། ཁྱོད་ཀྱི་དགའ་བའི་བདེ་བ་འདི། བདེ་འབྱུང་ཁ་ན་མ་ཐོ་མེད། ཡོན་ཏན་ལྡན་པ་རྣམས་ཀྱིས་ན། གཞན་སྡུད་པ་ཡི་མཆོག་ཀྱང་ཡིན། ད་དེ་གསལ་པོ་འདུག་བ། གང་ཟག་གཞན་དག་གིས་ངའི་དགྲ་བོ་ལ་ཡ། བདག་གི་དགྲ་བོ་ལ་ཡ། ཡོན་ཏན་དང་ལྡན་པ་རེད་ཟེར་བྱས་ནས་བསྟོད་པ་ཕུལ། བསྟོད་པ་ཕུལ་བ་དེ་ལ་བརྟེན་ནས། བསྟོད་པ་ཕུལ་ས་གི་དགྲ་དེ་ཡང་ཡིད་དགའ་བའི་བདེ་བ་ཐོབ་པ་ཡིན་ན། ཨ་ནི་རང་གི་ཡིད། ང་རང་གི་ཡིད་ཡང་དགྲ་དེ་བསྟོད་ནས་ཅིའི་ཕྱིར་གང་ཟག་གཞན་དེ་ལྟར་དགའ་བར་མི་བྱེད་དེ། དེ་ལྟར་བྱས་ན་ཁྱོད་ཉིད་གཞན་གྱི་ཡོན་ཏན་ལ་དགའ་བའི་བདེ་བ་འདི། མ་འོངས་པ་ན་བདེ་བའི་འབྱུང་གནས་ཁ་ན་མ་ཐོ་བ་མེད་པ། རྒྱལ་བ་སྲས་ཀྱི་ཡོན་ཏན་ལྡན་པ་རྣམས་ཀྱིས་གནང་ཞིང་བསྔགས་པ་དང་། གདུལ་བྱ་གཞན་སྡུད་པའི་མཆོག་ཀྱང་ཡིན་ནོ། དགྲ་ལ་བསྟོད་པ་ཕུལ་མཁན་དེས་བསྟོད་པ་ཕུལ་བའི་སྐབས་སུ། དགྲ་ཡི་ཡོན་ཏན་བརྗོད་པ་ལ་བརྟེན་ནས། བསྟོད་པ་ཕུལ་མཁན་དེའི་སེམས་ལ་དགའ་བ་ཐོབ་པ་ནང་བཞིན། ཁྱེད་རང་གིས་རང་གི་དགྲ་ལ་བསྟོད་པ་ཕུལ་ནས། དེ་དང་མཚུངས་པའི། གཞན་པ་བསྟོད་པ་ཕུལ་མཁན་དེ་དང་མཚུངས་པའི་ཡིད་ཀྱི་དགའ་བ་དེ་ཐོབ་པ་ག་རེ་བྱས་ནས་བྱེད་ཀྱི་མེད། གཞན་པ་དེ་ལ་ཁེ་བཟང་རག་ཁྱེད་རང་གྱོང་རག་དགོས་པའི་རྒྱུ་མཚན་ག་རེ་རེད། གལ་སྲིད་རང་གི་དགྲ་ལ་རང་གིས་བསྟོད་ནས་རང་གི་ཡིད་ལ་དགྲ་ཡི་ཡོན་ཏན་ལ་བརྟེན་པའི་དགའ་བ་ཅིག་འབྱུང་བ་ཡིན་ན། མ་འོངས་པ་ན་དེ་འདྲ་བའི་དགའ་བ་དེ། སྐྱེ་བ་ཕྱི་མའི་སྐབས་སུ་ཡང་དགའ་བ་ལ་སོགས་པ་ཐོབ་ཡག་གི་རྒྱུ་ཅིག་ཆགས་ཀྱི་རེད། ཁ་ན་མ་ཐོ་བ་མེད་པ། རྒྱལ་བ་སྲས་བཅས་ཡོན་ཏན་ལྡན་པ་རྣམས་ཀྱིས་གནང་ཞིང་བསྔགས་པ་དང་གདུལ་བྱ་གཞན་སྡུད་པའི་མཆོག་ཀྱང་ཡིན་ནོ། གདུལ་བྱ་གཞན་སྡུད་པའི་ཐབས་ལ་ཡང་། མདོ་ཡི་དངོས་པོ་བཞིའི་ནང་ནས་རྙེད་པར་སྨྲ་བ་དེ་གཅིག་རེད་བ། བསྟོད་ར་བཏང་ཡ་དེ་གཅིག་རེད། འོ་དེ་འདྲ་ཡིན་ཙང་། རང་གི་དགྲ་ལ་ཡང་སྐྱོན་བརྗོད་ཀྱི་བསྡད་པ་ལས། རང་གི་དགྲ་ལ་ཡོན་ཏན་བརྗོད་པ་ཡིན་ན། དེ་ལ་བརྟེན་ནས། རང་ཉིད་ལ་བདེ་བ་ཐོབ་ཀྱི་རེད། རང་ཉིད་ལ་བདེ་བ་ཐོབ་པའི་རྒྱུ་དེ། ཚེ་འདི་ལ་བདེ་བ་ཐོབ་པ་དང་། སྐྱེ་བ་ཕྱི་མ་ལ་བདེ་བ་ཐོབ་པའི་རྒྱུ་དེ། ག་རེ་བྱས་ནས་མི་འདོད་པ་བྱེད་དགོས་རེད། བྱས་ཙང་རང་བདེ་བའི་རྒྱུ་ཡིན་ཙང་། དགྲ་ལ་བསྟོད་པ་ཕུལ་བ་དེ། མི་འདོད་པའི་ཚབ་ལ་ཡང་འདོད་པ་བྱས་ན་ཡག་གི་རེད་དེ་གསུངས་པ་རེད། ད་གཉིས་པ་གཞན་བདེ་བའི་རྒྱུ་ཡིན་པས་མི་འདོད་པ་མི་རིགས་པ་དེ་ལ་ཡང་ནང་གསེས་དབྱེ་བ་གཉིས་བཤད། གཞན་བདེ་བ་མི་འདོད་ན་རང་གི་བདེ་བ་ཉམས་པར་འགྱུར་བ་དང་། དེས་ན་གཞན་བདེ་བ་འདོད་རིགས་པ་གཅིག་གང་ཟག་ཐམས་ཅད་ཀྱི་བདེ་བ་དེ་ཕན་ཚུན་ལྟོས་གྲུབ་རེད་པ། རང་གི་བདེ་བ་དེ་གཞན་གྱི་བདེ་བ་ལ་ལྟོས་པ་རེད། བྱས་ཙང་གཞན་བདེ་བ་མེད་པ་ཡིན་ན་རང་གི་བདེ་བ་ཡང་ཉམས་འགྲོ་ཡ་དེ་དངོས་པོའི་གནས་སྟངས་རེད། འཁོར་བ་ན་ཡང་བདེ་བ་མེད་ཟེར་ནས་གསུང་ཡ་དེ་རེད། བདག་གཞན་གཉིས་པོ་བརྗེ་མ་ཐུབ་པ་ཡིན་ན། དེ་འདྲ་ཡིན་ཙང་གཞན་བདེ་བ་དེ་འདོད་རིགས་པ་དེ་རེད། ད་དང་པོ། གཞན་བདེ་བ་མི་འདོད་ན་རང་གི་བདེ་བ་ཉམས་པར་འགྱུར་བ་དེ་ག་འདྲས་སེ་འགྲུབ་ཀྱི་རེད་ཟེར་ན། གཞན་ཡང་དེ་ལྟར་བདེ་འགྱུར་ཞིང་། གལ་ཏེ་ཁྱོད་བདེ་མི་འདོད། གླ་རྔན་སྦྱིན་སོགས་སྤངས་པའི་ཕྱིར། མཐོང་དང་མ་མཐོང་ཉམས་པར་འགྱུར། གཞན་གྱིས་བསྟོད་པའི་བསྟོད་ཡུལ་གཞན་པ་དེ་ཡང་བདེ་བ་ཐོབ་ཀྱི་རེད་ཟེར་ནས། གལ་ཏེ་ཁྱེད་རང་གིས་གཞན་བསྟོད་པའི་བདེ་བ་དེ་ ད་འདི་གཞན་ཟེར་ཡ་དེ་རང་གི་དགྲ་ཟེར་བ་རེད། སྡིག་པ་འདི་མི་འདོད་པ་ཡིན་ན། རང་གི་ལས་ཀ་བསྐུལ་ས་གི་གླ་མི་ལ་སོགས་པ་བྲན་ལ་སོགས་པ། ཁོ་ཚོ་ལ་གླ་རྔན་སྤྲད་པའི་སྐབས་ལ་ཁོ་ཚོ་སྡིག་པ་ཡོང་གི་རེད་བ། ཡིན་ཙང་བྱས་ཙང་ཨ་ནི་དེ་ཡང་སྤང་དགོས་ཀྱི་རེད་པས། གཞན་གྱི་སྡིག་པ་ལ་མི་འདོད་པ་ཡིན་ན། གཞན་གྱི་སྡིག་པ་དེ་རང་གི་བསྒྲུབ་བྱ་མིན་པ་ཅིག་ལ་བསམ་བཏང་གི་ཡིན་ན། ཚེ་འདིར་བྲན་གྱི་ལས་མི་བྱེད་ཅིང་། ཕྱི་མར་སྡིག་པ་མི་མྱོང་བ། ཕྱི་མར་སྡིག་པ་མི་མྱོང་བས། མཐོང་བ་ཚེ་འདི་དང་མ་མཐོང་བ་ཕྱི་མའི་སྡིག་པ་མཉམ་པར་འགྱུར་རོ། གླ་རྔན་སྦྱིན་སོགས་སྤངས་པའི་ཕྱིར། མཐོང་དང་མ་མཐོང་མཉམ་པར་འགྱུར། གཞན་ཡང་དེ་ལྟར་བདེ་འགྱུར་ཞེས། གལ་ཏེ་ཁྱོད་སྡིག་འདི་མི་འདོད། མི་གཞན་པ་སྡིག་པ་ཐོབ་ས་རེད་བསམ་ནས། སྡིག་པ་དེ་མི་གཞན་པ་ལ་ཐོབ་ས་རེད་བསམ་ནས་ཁྱེད་རང་གིས་དེ་མི་འདོད་པ་བྱས་པ་ཡིན་ན། དེ་ནས་རང་གི་གཡོག་པོ་དེ་ཚོ་ལ་གླ་རྔན་སྦྱིན་པ་ཡང་བཞག་དགོས་པ་ཅིག་རེད། གང་ཡིན་ཞེ་ན་གླ་རྔན་སྦྱིན་པ་ལ་བརྟེན་ནས་ཁོ་ཚོ་ལ་དགའ་བ་ཐོབ་ཀྱི་རེད་པ། ད་དེ་བཞག་པ་ཡིན་ན། ཚེ་འདི་ལ་ཡང་བྲན་གྱི་ལས་མི་བྱེད་པ་ཡིན་ཙང་། མཐོང་བའི་ཆོས་ལ་དཀའ་ངལ་འཕྲད་ཀྱི་རེད། མ་མཐོང་བ་སྐྱེ་བ་ཕྱི་མ་ལ་ཡང་རང་གི་བྲན་གླ་རྔན་མ་སྤྲད་པའི་མི་དགེ་བ་དེ་ཡིས་མི་བདེ་བ་ཆགས་ཀྱི་རེད། དེ་ཡིན་དུས་སྐབས་ལ་ད་མཐོང་དང་མ་མཐོང་གཉིས་ཆ་མཉམ་པ་ཆགས་སོང་བ་དེ་གསུངས་པ་རེད། ད་གཉིས་པ་གཞན་བདེ་བ་འདོད་རིགས་པ་དེ་རེད། གཞན་བདེ་བ་མི་འདོད་ན་རང་གི་བདེ་བ་ཉམས་པར་འགྱུར་བ་དེ། གླ་རྔན་གྱི་དཔེ་ལ་བྱས་ནས། བྲན་དང་གླ་རྔན་གྱི་དཔེ་ལ་བྱས་ནས་ད་འདི་གསུངས་པ་བྱས། ད་དེའི་རྗེས་ལ་གཞན་བདེ་བ་འདོད་རིགས་པ་དེ་ག་རེ་བྱས་གསུངས་པ་རེད་ཟེར་ན། རང་གི་ཡོན་ཏན་བརྗོད་པའི་ཚེ། གཞན་ལ་བདེ་བའང་འདོད་པར་བྱེད། གཞན་གྱི་ཡོན་ཏན་བརྗོད་པའི་ཚེ། རང་ལ་བདེ་བའང་མི་འདོད། རང་ལའང་བདེ་བ་མི་འདོད་བྱེད། མི་གཞན་དག་གིས་རང་གི་ཡོན་ཏན་བརྗོད་པའི་ཚེ་ན། རང་ལ་ཡོན་ཏན་བརྗོད་མཁན་གྱི་གང་ཟག་དེའི་རྒྱུད་ལ་གང་ཟག་དེའི་ཡིད་བདེ་བ་དེ་ཁྱེད་རང་འདོད་ཀྱི་འདུག་བ། རང་གིས་གཞན་གྱི་ཡོན་ཏན་རང་གི་དགྲ་བོའི་ཡོན་ཏན་བརྗོད་པའི་ཚེ་ན། བརྗོད་མཁན་རང་ལའང་བདེ་བ་མི་འདོད་པར་བྱེད་པ་དེ་ནང་འགལ་མ་རེད་པས། རང་བསྟོད་པས་གཞན་དགའ་བ། འདོད་པ་བཞིན་དུ་གཞན་བསྟོད་དེ་རང་དགའ་བར་བྱའོ། རང་ལ་བསྟོད་པ་བྱེད་མཁན་གྱི་གང་ཟག་དེ་གང་ཟག་གཞན་དེ་དགའ་པོ་ཡོང་བ་དེ་ཁྱེད་རང་གིས་མི་འདོད་པ་བྱེད་ཀྱི་མེད་པ་ཡིན་ན། གང་ཟག་གཞན་ལ་བསྟོད་ནས་རང་ཉིད་དགའ་བའམ་བསྟོད་པ་པོ་དགའ་བར་བྱེད་པ་དེ། དེ་ཡང་འདོར་རུང་གི་མ་རེད་པ། གཞན་བདེ་བ་མི་འདོད་པ་བྱེད་རུང་གི་མ་རེད་པ། དེ་འདོད་དགོས་ཀྱི་རེད་པ་དེ་གསུངས་པ་རེད། ད་དེ་འདྲ་ཡིན་ཙང་གཉིས་པ་བདེ་བ་སྒྲུབ་པ་ལ་མི་བཟོད་པ་སྤངས་པ་དེ་རེད། བདེ་བ་སྒྲུབ་པ་ལ་མི་བཟོད་པ་སྤངས་པ། ཡ་གི་ཐ་མའི་ས་བཅད་ནང་། རང་གི་དགྲ་ལ་གེགས་བྱེད་པ་ལ། རང་གི་དགྲ་ལ་ལེགས་པར་བྱེད་པ་ལ་སྤྲོ་བ་དགའ་བ་དེས། དགྲ་ལ་བསྟོད་པ་དང་གྲགས་པ་སྒྲུབ་པ་ལ་མི་བཟོད་པ་སྤངས་པ་དང་། བདེ་བ་སྒྲུབ་པ་ལ་མི་བཟོད་པ་སྤངས་པ་གཉིས་བྱས། ད་དང་པོ་དེ་བསྟོད་པ་དང་གྲགས་པ་ཟེར་ཡ་དེ་རྒྱུ་མཚན་གཉིས་ཀྱི་ཐོག་ནས་སྒྲུབ་ཟིན་པ་བྱས། ད་བདེ་བ་སྒྲུབ་པ་ལ་གཉིས་པ་བདེ་བ་སྒྲུབ་པ་ལ་མི་བཟོད་པ་སྤངས་པ་དེ་རེད། དེ་ག་རེ་གསུངས་པ་རེད་ཟེར་ན། སེམས་ཅན་ཐམས་ཅད་བདེ་འདོད་པས། བྱང་ཆུབ་ནི་སེམས་བསྐྱེད་ནས། སེམས་ཅན་རང་གི་བདེ་རྙེད་ན། དེ་ཀོ་ཅི་སྟེ་ཁྲོ་བར་བྱེད། ད་དེ་གསུང་ས་དེ་བྱང་ཆུབ་སེམས་དཔའ་ཅིག་ཡིན་པ་གཞི་བྱས་ནས་གསུང་དགོས་རེད། ད་རེད་རེད་བ། སྤྱོད་འཇུག་དེ་སུ་ལ་བསླབ་བྱ་གཙོ་བོ་བྱེད་དགོས་རེད་ཅེ་ན། ཐེག་པ་དམན་པའི་རིགས་ཅན་བསླབ་བྱ་མ་རེད་བ། བྱང་ཆུབ་སེམས་མ་བསྐྱེད་མཁན་གྱི་གང་ཟག་ལས། སྤྱོད་པ་ལ་འཇུག་པའི་ཚུལ་དེ་གསུང་ཡ་ཡོད་མ་རེད་བ། གཞུང་ཁོ་རང་མར་བང་བསྒྲིགས་ནས་གསུངས་པའི་སྐབས་ལས། ཐོག་མར་སེམས་ཉིད་བསྐྱེད་པའི་ཚུལ། བསྐྱེད་ནས་སྤྱོད་པ་བསླབ་པའི་ཚུལ། ད་ལྟ་བསྐྱེད་ནས་སྤྱོད་པ་བསླབ་པའི་ཚུལ་གསུང་དགོས་རེད་བ། བྱས་ཙང་ཁྱེད་རང་གིས་ཐོག་མར་ བྱང་ཆུབ་མཆོག་ཏུ་མོས་པའི་སེམས་བསྐྱེད་པ་དང་འཇུག་པའི་སེམས་བསྐྱེད་པའི་སྐབས་ལ། སེམས་ཅན་ཐམས་ཅད་བདེ་འདོད་པའི་བྱང་ཆུབ་ཏུ་ནི་སེམས་བསྐྱེད་ནས། སེམས་ཅན་ཐམས་ཅད་ལ་བདེ་བ་འདོད་ནས། དེའི་ཆེད་དུ་བྱང་ཆུབ་ཏུ་སེམས་བསྐྱེད་པ་མ་ཡིན་པས། དེ་རེད་བ། ད་སེམས་ཅན་ཐམས་ཅད་བདེ་བ་འདོད་ནས་བྱང་ཆུབ་ཏུ་སེམས་བསྐྱེད་པ་ཡིན་ན། སེམས་ཅན་རང་གི་བདེ་རྙེད་ན་དེ་ཀོ་ཅི་སྟེ་ཁྲོ་བར་བྱེད། ཁྱེད་རང་གི་བདེ་བ་མ་སྤྲད་པའི་གོང་ནས། སེམས་ཅན་རང་གི་ངོས་ནས་བདེ་བ་ཐོབ་པའི་ཐབས་ཅིག་བཙལ་ནས་དེ་བདེ་བ་རྙེད་པ་ཡིན་ན། ག་རེ་བྱས་ནས་དེ་ལ་ཡང་མི་དགའ་བ་བྱེད་དགོས་རེད། ཁྲོ་བར་བྱེད་དགོས་རེད། ཨ་འདུག་ཅིག་དེ་རེད། བདེ་བ་སྒྲུབ་པ་ལ་མི་བཟོད་པ་སྤངས་པ་དེ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་ནས་སོ་སོས་ལབ་ཀྱི་ཡོད་རེད། སྨོན་ལམ་རྒྱག་གི་ཡོད་རེད། འབད་པ་བྱེད་ཀྱི་ཡོད་རེད། སེམས་ཅན་རང་གི་ངོས་ནས་བདེ་བ་ཅིག་ཐོབ་པ་ལ་ཡ་རྗེས་སུ་ཡི་རང་མ་བྱས་པ། དེ་ལ་ཁྲོ་བའི་རྒྱུ་མཚན་གང་ཡང་མི་འདུག་བ། ད་དེ་ཚོ་སྤྱི་བཏང་གི་གང་ཟག་ཕལ་པའི་བསམ་བློ་གཏོང་སྟངས་ནས་བརྩིས་པ་ཡིན་ན། ད་ཚོ་དངོས་ཡོད་ཀྱི་གནས་ཚུལ་བདེན་པ་བདེན་རྐྱང་ཤ་སྟག་རེད་བ། ད་གཉིས་པ་བདེ་བ་སྒྲུབ་པ་ལ་མི་བཟོད་པ་སྤངས་པ་དེ་གསུམ་པ་བྱས། ད་དེའི་ས་བཅད་གསུམ་པ། རྙེད་པ་སྒྲུབ་པ་ལ་མི་བཟོད་པ་སྤངས་པ། ད་རྙེད་པ་སྒྲུབ་པ་ལ་མི་བཟོད་པ་སྤངས་པ་དེ་ལ་ཡང་ནང་གསེས་ཀྱི་ས་བཅད་གཉིས། རང་གི་འདོད་པ་གྲུབ་པར་བསམ་པ་དང་། མི་འདོད་པ་མེད་པར་བསམ་པའོ། དགྲ་ལ་རྙེད་པ་སྒྲུབ་པ་ལ་བརྟེན་ནས་རང་གི་འདོད་པ་ཡང་འགྲུབ་ཀྱི་ཡོད་པ་དེ་བསམ་བློ་བཏང་དགོས་རེད། ད་ག་ནང་བཞིན། དགྲ་ལ་རྙེད་པ་བྱུང་བ་ཡིན་ན་རང་ལ་མི་འདོད་པ་མེད་པ་དེ་བསམ་དགོས་རེད། ད་དང་པོ་རང་གི་འདོད་པ་གྲུབ་པར་བསམ་པ་དེ་ག་འདྲ་རེད་ཟེར་ན། དེ་ལ་ཡང་ན་ས་བཅད་གསུམ་བྱས། སེམས་ཅན་རང་གི་རྙེད་པ་སྒྲུབ་པ་དགའ་བར་རིགས། དགའ་བར་རིགས་པ་དང་། བདག་གིས་སེམས་ཅན་རང་གི་དགའ་བ་སྒྲུབ་པ་དགའ་བར་རིགས་པ་ནང་བཞིན་སེམས་ཅན་རང་གི་རྙེད་པ་སྒྲུབ་པ་དེ་དགའ་བར་རིགས་པ་དང་། དེ་གི་དཔེ་ཅན། དེ་མ་འདོད་ན་བྱང་ཆུབ་སེམས་ཉམས་པར་འགྱུར་བ་སོགས། གལ་སྲིད་སེམས་ཅན་རང་གི་རྙེད་པ་སྒྲུབ་པ་དེ་དགའ་བ་ཡོད་པ་ཅིག་ཁས་མ་བླངས་པ་ཡིན་ན་བྱང་ཆུབ་སེམས་ཉམས་ཀྱི་རེད། ད་དང་པོ་སེམས་ཅན་རང་གི་རྙེད་པ་སྒྲུབ་པ་དགའ་བར་རིགས་པ་དེ། འཇིག་རྟེན་གསུམ་སྤྱོད་འཚང་རྒྱ་བ། སེམས་ཅན་རྣམས་ནི་འདོད་ཅེ་ན། རྙེད་བཀུར་ངན་ངོན་ཙམ་ཐོབ་ནས། ཅི་སྟེ་དེ་ལ་གདུང་བར་བྱེད། འཇིག་རྟེན་གསུམ་སྤྱོད་འཚང་རྒྱ་བར། སེམས་ཅན་རྣམས་ནི་འདོད་ཅེ་ན། བྱང་ཆུབ་སེམས་བསྐྱེད་པའི་སྐབས་ལ་ཡང་། སེམས་ཅན་ཐམས་ཅད་འཇིག་རྟེན་གསུམ་གྱི་མཆོད་ཡུལ་དུ་གྱུར་པའི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཀྱི་ཡིན་ཟེར་བྱས་ནས་དམ་བཅས་པ་རེད་བ། འཚང་རྒྱ་བར་སེམས་ཅན་རྣམས་ནི་འདོད། འཇིག་རྟེན་གསུམ་སྤྱོད་འཚང་རྒྱ་བར། སེམས་ཅན་རྣམས་ནི་འདོད་ཅེ་ན། ད་བྱང་ཆུབ་སེམས་བསྐྱེད་པའི་སྐབས་ལ་ཡང་། སེམས་ཅན་ཐམས་ཅད་འཇིག་རྟེན་གསུམ་གྱི་མཆོད་ཡུལ་དུ་གྱུར་པའི་སངས་རྒྱས་ཀྱི་གོ་འཕང་ལ་བཀོད་ཀྱི་ཡིན། སངས་རྒྱས་ཀྱི་གོ་འཕང་རྙེད་པར་བྱེད་ཀྱི་ཡིན། སེམས་དེ་བསྐྱེད་པ་རེད་བ། ད་ད་ལྟ་སེམས་ཅན་གཞན་དག་ལ་འཇིག་རྟེན་གསུམ་གྱི་མཆོད་རྒྱུ་ཕར་བཞག་ནས། གང་ཟག་རེ་ཟུང་གིས་རྙེད་བཀུར་ངན་ངོན་ཙམ་བྱས་པ་དེ་ལ་ཡང་བཟོད་མི་ཐུབ་པ་ག་རེ་རེད། དེ་ལ་ཁོང་ཁྲོ་བྱེད་དགོས་པའི་རྒྱུ་མཚན་ག་རེ་རེད། སེམས་ཅན་རང་གི་རྙེད་པ་གྲུབ་པ་ལ་ཡང་། སེམས་ཅན་རང་གི་དགའ་བ་གྲུབ་པ་ལ་དགའ་བར་རིགས་པ་ནང་བཞིན་སེམས་ཅན་རང་གི་རྙེད་པ་གྲུབ་པ་ལ་དགའ་བར་རིགས་པ། འོ་འདུག་སེ་རེད། རྙེད་པ་གྲུབ་པའི་སྐབས་ལ་ཡང་། རང་གི་འདོད་པའི་ཕྱོགས་ཙམ་ཡང་གྲུབ་ཀྱི་ཡོད་རེད། རང་གི་རྙེད་པ་གྲུབ་པའི་དགའ་བར་རིགས་པ་ཟེར་ད་ས་བཅད་འདི་གསུང་དགོས་རེད་པ། གང་ཡིན་ཟེར་ན། རང་གི་བྱ་བའི་རིམ་པའི་ནང་ལ། སེམས་ཅན་ཐམས་ཅད་འཇིག་རྟེན་གསུམ་གྱི་མཆོད་ཡུལ་དུ་བཀོད་ཡག་གི་སེམས་བསྐྱེད་ཡོད་རེད་བ། ད་སེམས་བསྐྱེད་དེ་འཇིག་རྟེན་གསུམ་གྱི་མཆོད་ཡུལ་དུ་མ་གྱུར་པ་ཡིན་ན་ཡང་། འཇིག་རྟེན་བྱེ་བྲག་པ་འགའ་ཤས་ཀྱི་མཆོད་ཡུལ་གྱུར་པ་ཡིན་ན། དེ་རང་གི་ཐོག་མའི་དམིགས་ཡུལ་གྱི་བསྒྲུབ་བྱ་དེ་ཆ་ཤས་ཀྱིས་འགྲུབ་ཡོང་རེད་བ། དེ་ཡིན་ཙང་། རང་གི་འདོད་པའི་ཕྱོགས་ཙམ་གྲུབ་པ་ཡིན་ཙང་དགའ་བ་ཡོད་པ་རེད། ད་གཉིས་པ་དེའི་དཔེ་དེ་རེད། ད་གི་གསུང་གི་ནང་ལ། རང་གི་རྙེད་པ་གྲུབ་པའི་དགའ་བ་རིགས་པ་དང་དཔེ་དང་། དེ་མེད་དོན་བྱང་ཆུབ་སེམས་ཉམས་པར་འགྱུར་བ་ད་དཔེ་དེ་རེད། གསོ་བྱ་གང་ཞིག་ཁྱོད་གསོ་བ། ཁྱོད་ཉིད་ཀྱིས་ནི་སྦྱིན་བྱ་སྟེ། གཉེན་གྱིས་འཚོ་བ་རྙེད་གྱུར་ན། དགའ་བར་མི་འགྱུར་སླར་ཁྲོའམ། ད་དེ་དཔེ་བཀོད་པ་རེད། མི་གཅིག་གསོ་རྒྱུ་ཡོད་པ་ཡིན་ན། གསོ་བྱ་གང་ཞིག་ཁྱོད་གསོ་བ། སྤུ་གུ་རབ་ཅིག་རང་གིས་གསོ་དགོས་ཀྱི་ཡོད་ན། དེ་ལ་ཡང་ཟས་གོས་གནས་མལ་གྱི་མཐུན་རྐྱེན་གང་ག་ལོ་སོ་སོས་རྒྱག་དགོས་རེད་པ། ད་དེ་འདྲས་ཀྱི་མཐུན་རྐྱེན་རྒྱག་དགོས་ས་ཅིག་ལ་ཡང་མི་གཞན་པ་ཅིག་གིས་རང་གི་གཉེན་ཉེ་ཚན་ཅིག་གིས་དེའི་མཐུན་རྐྱེན་དེ་རྒྱག་ར་ཡིན་ན། ཨ་ནི་ཁྱེད་རང་དེ་ལ་དགའ་པོ་ཡོང་ཡག་གི་ཚབ་ལ་ཡང་ཁོང་ཁྲོ་བྱེད་ཀྱི་ཡིན་པས། གཉེན་གྱིས་འཚོ་བ་རྙེད་གྱུར་ན། དགའ་མི་འགྱུར་བར་སླར་ཁྲོའམ། དགའ་པོ་བྱེད་ཡག་གི་ཚབ་ལ་ཡང་ཁོང་ཁྲོ་བྱེད་ཀྱི་ཡིན་པས། དེ་དཔེ་དེ་བཀོད་པ་རེད། རང་གིས་གསོ་དགོས་ཡག་གི་མི་གང་ཞིག་མི་གཞན་པ་ཅིག་གིས་གསོ་རོགས་བྱས་པ་ཡིན་ན། ཨ་ནི་དེ་ལ་དགའ་པོ་བྱེད་དགོས་རེད་མ་གཏོགས་ཁོང་ཁྲོ་བྱེད་དགོས་པ་ག་རེ་འདུག་ད་ག་ནང་བཞིན་རང་གི་དགྲ་བོ་དེས་བྱང་ཆུབ་སེམས་བསྐྱེད་པའི་སྐབས་ལ་ཡང་སངས་རྒྱས་ས་ལ་འགོད་ཡག་གི་དམ་བཅའ་ཁྱེད་རང་བྱས་ཡོད་རེད་པ། ད་དེ་སངས་རྒྱས་ས་ལ་འགོད་ཡག་གི་རིམ་པའི་ནང་ལ། སངས་རྒྱས་གོ་འཕང་བརྙེས་པའི་སྐབས་འཇིག་རྟེན་གསུམ་མཆོད་ཡུལ་དུ་འགྱུར་ཡག་གི་རིམ་པ་དེའི་ནང་ལ། ད་ལྟ་ནས་རང་ངོས་ནས་མཆོད་ཡུལ་དུ་འགྱུར་བ་ཡིན་ན། དེ་ལ་ཡང་དགའ་པོ་བྱེད་ཡག་གི་ཚབ་ལ་ཁོང་ཁྲོ་ག་འདྲ་ཞིག་ལངས་ཀྱི་རེད་འདུག་ཟེར་རེད། ད་གསུམ་པ། དེ་མེད་དོན་བྱང་ཆུབ་སེམས་ཉམས་པར་འགྱུར། ད་གལ་ཏེ་གོང་དུ་བཤད་པ་དེ་བཤད་དེ་ཁས་མ་ལེན་པ་ཡིན་ན། དེ་ཅི་འགྲོ་ལ་མི་འདོད་ན། དེ་ལ་བྱང་ཆུབ་འདོད་གང་ཡིན། གང་ཞིག་གཞན་གྱུར་ཁྲོ་དེ་ལ། བྱང་ཆུབ་སེམས་ནི་ག་ལ་ཡོད། རང་ལས་གཞན་པའི་དགྲ་བོ་དུ་ངོས་ཟིན་པའི་སེམས་ཅན་དེ་ལ་ཟས་གོས་ལ་སོགས་པའི་རྙེད་པ་ཅུང་ཟད་ཅིག་རྙེད་པ་ཡིན་ན། ཁྱེད་རང་འདོད་པ་བྱེད་ཀྱི་མེད་པ་ཡིན་ན། ཅི་སྟེ་འགྲོ་ལ་མི་འདོད་ན། ག་རེ་མི་འདོད་ན། ད་ད་ལྟ་དགྲ་ལ་རྙེད་པ་བྱུང་བ་དེ་མི་འདོད་པ་དེ་རེད་བ། དགྲ་ལ་རྙེད་པ་བྱུང་བ་དེ་མི་འདོད་པའི་བསམ་བློ་དེ་ཁྱེད་རང་ལ་ཡོད་པ་ཡིན་ན། ཟས་གོས་ཀྱི་རྙེད་པ་ཅུང་ཟད་བྱུང་བ་དེ་མི་འདོད་པ་ཡོད་པ་ཡིན་ན། ཨ་ནི་དེ་ལ་བྱང་ཆུབ་གོ་འཕང་སྒྲུབ་ཡག་གི་འདོད་པ་མེད་པ་ཡིན་པས། དེ་ལ་བྱང་ཆུབ་འདོད་གང་ཡིན། སེམས་ཅན་དེ་ལ་བྱང་ཆུབ་ཐོབ་པར་འདོད་པའི་གང་ཟག་དེ་གང་ཞིག་ཡིན། ད་བྱང་ཆུབ་སེམས་དཔའ་དེ་རེད་བ། རང་གི་དགྲ་བོ་ཡང་བྱང་ཆུབ་ཐོབ་པར་འདོད་པའི་བྱང་ཆུབ་སེམས་དཔའ་དེ་ཡིས་ཨ་ནི་ག་འདྲས་བྱས་ནས་དེ་བྱེད་ཀྱི་རེད། གང་ཞིག་གཞན་གྱུར་ཁྲོ་དེ་ལ། བྱང་ཆུབ་སེམས་ནི་ག་ལ་ཡོད། གཞན་ལ་འདི་སྣང་གི་རྙེད་པ་ནོར་ལ་སོགས་པ་ཕྲན་ཚེགས་བྱུང་བ་ཡིན་ན་ཡང་། དེ་ལ་མ་བཟོད་པ་བྱས་ནས་ཁོང་ཁྲོ་ལངས་མཁན་དེ་ལ་བྱང་ཆུབ་སེམས་ག་འདྲས་ཡོང་གི་རེད། ཡོང་ཐབས་ཡོད་མ་རེད། བྱས་ཙང་བྱང་ཆུབ་སེམས་ཉམས་པར་འགྱུར་བ་དེ་ཤེས་པར་བྱས་ནས། དེ་རྙེད་བཀུར་ལ་ཕྲག་དོག་མེད་པ་བྱེད་དགོས་རེད། བ་དུས་རེད། ད་རྙེད་པ་མི་འདོད་པ་མེད་པར་བསམ་པ་ལ་གསུམ། གཉིས་པ་སྒྲུབ་པ་ལ་མི་བཟོད་པ་སྤང་བ་ཟེར་དེ་ལ་ནང་གསེས་ཀྱི་ས་བཅད་གཉིས་བྱས། རང་གི་འདོད་པ་སྒྲུབ་པར་བསམ་པ་དང་། མི་འདོད་པ་མེད་པར་བསམ་པའོ། འོ་དེ་ད་མི་འདོད་པ་མེད་པར་བསམ་པ་དེ་འདི་ག་དོན་ལེན་དགོས་རེད། གཉིས་པ་མི་འདོད་པ་མེད་བསམ་པ་དེ་ལ་ཡང་ནང་གསེས་ཀྱི་ས་བཅད་གསུམ་བྱས། གཞན་གྱི་ཉེས་པ་ལ་ཕྲག་དོག་མི་རིགས་པ། རང་གི་ཡོན་ཏན་དོར་བར་མི་རིགས་པ། རང་གི་སྡིག་པ་ལ་མྱ་ངན་བྱ་བར་རིགས་ཀྱི་གཞན་གྱི་དགེ་བ་ལ་ཕྲག་དོག་མི་རིགས་པ། འདི་གསུམ་བྱས་གནང་བ་རེད། དང་པོའི་འོག་ལ་དགྲ་ལ་ཉེས་པ་གཉིས་པ་དེ་ལ་ཡང་རང་གི་འདོད་པ་སྒྲུབ་པའི་རྒྱུ་མཚན་བྱས། ད་གཉིས་པ་དེའི་འོག་ལ་ས་བཅད་གསུམ་བྱས་པ་བྱས་ཏེ། མི་འདོད་པ་མེད་པར་བསམ་པ། རང་གི་འདོད་པ་འགྲུབ་པ་ཟེར་ཡག་གི་ཚབ་ལ་ཡང་རང་ལ་མི་འདོད་པ་མེད་པར་བསམ་པ་དེ་རེད། གཞན་གྱི་ཉེས་པ་ལ་ཕྲག་དོག་བྱ་བ་མི་རིགས་པ་བྱས། རང་གི་ཡོན་ཏན་དོར་བར་མི་རིགས་པ་བྱས། རང་གི་སྡིག་པ་ལ་མྱ་ངན་བྱ་བར་རིགས་ཀྱི་གཞན་གྱི་དགེ་བ་ལ་ཕྲག་དོག་མི་རིགས་པ་ཅན་གསུམ། ད་གཞན་གྱི་ཉེས་པ་ལ་ཕྲག་དོག་མི་རིགས་པ་དང་པོ་དེ་རེད། གལ་ཏེ་དེས་དེ་ལས་རྙེད་དམ། སྦྱིན་བདག་ཁྱིམ་ན་གནས་གྱུར་པ། ཀུན་དང་དེ་ཁྱོད་ལ་མེད་ན། བྱིན་མ་བྱིན་རུང་དེ་ཅི་བྱ། རང་གི་དགྲ་ལ་ཟས་གོས་སྦྱིན་པ་པོའི་སྦྱིན་བདག་ཅིག་བྱས། ཟས་གོས་སྦྱིན་ཡུལ་གྱི་རང་གི་དགྲ་ཅིག་བྱས། ད་དེ་གཉིས་ཀྱིས་གཅིག་གིས་སྦྱིན་བདག་བྱས། གཅིག་གིས་སྦྱིན་པ་ལེན་མཁན་བྱས། འདུག་ཟེར་བའི་སྐབས་ལ་ཡང་། སྦྱིན་བདག་དེས་རང་གི་དགྲ་ལ་ཟས་གོས་ཀྱི་རྙེད་པ་བྱིན་ནས། དགྲ་བོ་དེས་ཟས་གོས་རྙེད་པ་རྙེད་པ་ཡིན་ནའི་རེད། ཡང་ན། སྦྱིན་བདག་དེས་མ་བྱིན་པ་བྱས་ནས། ཁོ་རང་གི་ནང་ལ་ཉར་བསྡད་པའི་སྐབས་ལ་ཡིན་ནའི་རེད། དེ་གཉིས་ཆར་གྱི་གནས་སྐབས་ལ། ཁྱེད་རང་ལ་དེ་འདྲ་བའི་རྙེད་པ་དེ་མེད་པ་དེ་གཅིག་པ་རེད་པ་གསུངས་པ་རེད། ཀུན་དང་དེ་ཁྱོད་ལ་མེད་ན། སྦྱིན་པ་པོའི་གང་ཟག་གཅིག་དང་སྦྱིན་ཡུལ་གྱི་ཁྱེད་རང་གི་མེད་པ་ས་གཅིག་གཉིས་པོ་དེ་ཕན་ཚུན་སྦྱིན་པ་བྱེད་པ་ལ་ཡ། སྦྱིན་པ་དང་ལེན་པར་བྱེད་པ་ལ་ཡ། ཁྱེད་རང་བྱེད་པ་ག་རེ་འཇུག་འདུག། ཁྱེད་རང་གིས་མ་དགའ་ས་དེ་ལ་སྤྲད་པ་ཡིན་ནའི་རེད། མ་སྤྲད་པ་ཡིན་ནའི་རེད། གང་ལྟར་སྤྲད་རྒྱུའི་དངོས་པོ་དེ་ཁྱེད་རང་ནང་རག་ཡ་ཡོད་མ་རེད་པ། དེ་ཡིན་ཙང་གཞན་ལ་ཕྲག་དོག་བྱ་བ་དེ་མི་འོས་པ་རེད། ཕྲག་དོག་བྱས་པའི་ཉེས་པ་ཅིག་ཡོང་གི་རེད་མ་གཏོགས་པས། དེའི་དབང་གིས་ཁོ་རང་ལ་ཡ་དངོས་པོའི་ཁེ་ཕན་གང་ཡང་རག་ཡ་མེད་པ་རེད་དེ་གསུངས་པ་རེད། ད་གཉིས་པ་རང་གི་ཡོན་ཏན་འདོར་མི་རིགས་པ། བསོད་ནམས་དང་ནི་དད་པའམ། རང་གི་ཡོན་ཏན་ཅིའི་ཕྱིར་འདོར། རྙེད་པར་འགྱུར་བ། མི་འཛིན་པ། གང་གིས་ཁྲོ་བར་མི་བྱེད་མོད། བསོད་ནམས་དང་ནི་དད་པའམ། རང་གི་ཡོན་ཏན་ཅིའི་ཕྱིར་འདོར། རྙེད་པར་འགྱུར་བ་མི་འཛིན་པ། གང་གིས་ཁྲོ་བར་མི་བྱེད་མོད། འོ་འདུག་སེ། གཞན་གྱིས་བརྙས་པ་ལ་ཡང་ཁོང་ཁྲོ་བྱེད། ཕྲག་དོག་བྱེད། རང་གིས་བརྙས་པ་དེ་འདོད་པ་ཡིན་ན། བརྙས་པའི་རྒྱུ་ག་རེ་ཟ། བརྙས་པ་དེ་འདོད་པ་ཡིན་ན། བརྙས་པ་འབྱུང་བའི་རྒྱུ། བསོད་ནམས་དང་། ཁྱིམ་བདག་དད་པའི་སྤྱོད་པའམ། རང་གི་ཡོན་ཏན་ཡིན་པ་སོང་ཡིན་ཙང་། བསོད་ནམས་དང་ནི་དད་པའམ། འདི་བརྙས་པ་འབྱུང་བའི་རྒྱུ་དེ་རེད། རང་ཉིད་ལ་བརྙས་པ་འབྱུང་བའི་རྒྱུ་དང་པོ་དེ་ག་རེ་རེད་ཟེར་ན། སྔོན་གྱི་བསོད་ནམས་དེ་རེད། གཉིས་པ་དེ་ག་རེ་རེད་ཟེར་ན་སྦྱིན་བདག་གི་དད་པ་དེ་རེད། གསུམ་པ་དེ་ག་རེ་རེད་ཟེར་ན་རང་གི་ཡོན་ཏན་དེ་རེད། ཚུལ་ཁྲིམས་དང་ཐོས་པ་ལ་སོགས་པ་རང་གི་ཡོན་ཏན། དེ་གསུམ་ཆ་ལོ་དེ་རང་ཉིད་ལ་བརྙས་པ་འབྱུང་བའི་རྒྱུ་རེད་ལ། རང་ལ་ཕན་ཐོགས་ཡོད་པ་ཅིག་རེད། ཡིན་ན་ཡང་། རང་གི་ཡོན་ཏན་དེ་དག་གོང་དུ་སྨོས་པའི་བརྙས་པ་འབྱུང་བའི་རྒྱུ། བསོད་ནམས་དང་དད་པ་དང་། ཚུལ་ཁྲིམས་དང་ཐོས་པ་ལ་སོགས་པའི་རང་གི་ཡོན་ཏན་དེ་བྱས་ཏེ། བརྙས་པ་འབྱུང་བའི་རྒྱུར་གྱུར་པ་དེ་བྱས་ཏེ་བདག་པོ་མ་བྱས་པ་བྱས་ནས། གང་གིས་ཁྲོ་བར་མི་བྱེད་སྨྲོས་ཟེར་ཡ་དེ། རང་ཉིད་ལ་ཁྲོ་བར་མི་བྱེད། འོ་འདུག་ད། ཚིག་འདི་བྱ་སྟངས་དེ་ཡིན་ས་རེད། བརྙས་པ་ཐོབ་པའི་རྒྱུ་དེ་དག་དེ་བདག་པོ་མ་བྱས་པ་བྱས་ནས། ད་གཞན་ལ་ཕྲག་དོག་བྱས་པའི་དབང་གིས་བསོད་ནམས་ཉམས་འགྲོ་གི་ཡོད་རེད། གཞན་ལ་ཕྲག་དོག་བྱས་པའི་དབང་གིས་སྦྱིན་བདག་གི་དད་པ་ཉམས་འཇུག་གི་ཡོད་རེད། གཞན་ལ་ཕྲག་དོག་བྱས་པའི་དབང་གིས་རང་གི་ཚུལ་ཁྲིམས་དང་ཐོས་པ་ལ་སོགས་ཡོན་ཏན་དེ་ཚོ་ཉམས་འགྲོ་གི་ཡོད་རེད། དེ་རྗེས་དེ་ག་རེ་བྱས་ནས་ཉམས་འཇུག་ཡིན་པ་དེ་ཅིའི་ཕྱིར་འདོར། བརྙས་པར་གྱུར་པ་མི་འཛིན་པ། རང་ལ་བརྙས་པ་འབྱུང་བའི་རྒྱུ་དེ་བྱས་ཏེ་བདག་པོ་མ་བྱས་པ་བྱེད་དུས་སྐབས་ལ། རང་ཉིད་ལ་ག་རེ་བྱས་ནས་ཁྲོ་བ་བྱེད་ཀྱི་མེད། གལ་སྲིད་ཁྲོ་དགོས་ཀྱི་ཡོད་ན། རང་ཉིད་ལ་ཁྲོ་བ་རེད་པ་རེད། གང་གིས་ཁྲོ་བར་མི་བྱེད་སྨྲོས། རྒྱུ་མཚན་གང་གིས་རང་གིས་རང་ཉིད་ལ་ཡ་ཁྲོ་བར་མི་བྱེད་པ་དེ་བཤད་དགོས་ཀྱི་རེད། འདིའི་འགྱུར་དེ་ཏོག་ཙམ་ཚིག་ཇི་མ་ཇི་བཞིན་གོ་མི་བདེ་བར་བྱུང་བ་དེ་ཡར་མར་ཚིག་འབྲི་བྱ་དུས་སྐབས་ལ་ཡར་མར་འཁྱེར་ནས་འགྲེལ་བཤད་རྒྱག་དགོས་པར་ཆགས་ཀྱི་འདུག་བ། ད་དོན་དག་དེ་རེད། གཞན་གྱི་བརྙས་པ་ལ་ཕྲག་དོག་པ་ཡིན་ན། རང་ཉིད་ལ་བརྙས་པ་ཐོབ་པའི་རྒྱུ་ཡོན་ཏན་དེ་བྱས་ཏེ་ཉམས་འགྲོ་གི་རེད། རང་ཉིད་ལ་བརྙས་པ་ཐོབ་པའི་རྒྱུ་ཡོན་ཏན་དེ་བྱས་ཉམས་པ་ཡིན་ན། རང་ལ་བརྙས་པ་འདོད་ཀྱི་ཡོད་པ་ཡིན་ན། ཨ་ནི་རང་གིས་རང་ཉིད་ལ་ཁྲོ་དགོས་ཡག་གི་བཟོ་འདྲ་ཅིག་ཡོད་རེད། ད་མདོར་བསྡུས་ནས་བྱས་པ་ཡིན་ན་དེ་འདྲ་ཞིག་ཡིན་ས་རེད། ད་གསུམ་པ། རང་གི་སྡིག་པ་ལ་མྱ་ངན་བྱ་བར་རིགས་ཀྱི། གཞན་གྱི་དགེ་བ་ལ་ཕྲག་དོག་བྱ་མི་རིགས་པ་དེ་རེད། ད་དེ་དངོས་ཡོད་ཀྱི་གནས་སྟངས་ལ་རང་གི་སྡིག་པ་ལ་མྱ་ངན་བྱ་བ་ཟེར་སྐབས་ལ། འགྱོད་པ་བྱ་བ་ཟེར་དེ་རེད། གཞན་གྱི་དགེ་བ་ལ་ཡང་ཕྲག་དོག་མི་བྱེད་པ། རང་གི་སྡིག་པ་ལ་ཡང་འགྱོད་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་གསུངས་པ་རེད། ཁྱོད་ནི་རང་གི་སྡིག་བྱས་ལ། མྱ་ངན་མེད་པར་མ་ཟད་ཀྱི། བསོད་ནམས་བྱས་པ་གཞན་དག་དང་། ལྷན་ཅིག་འགྲན་པར་བྱེད་འདོད་དམ། དེ་གསལ་པོ་འདུག་བ། ཁྱེད་རང་རང་གིས་བྱས་པའི་སྡིག་པ་མི་དགེ་བའི་བྱ་བ་དེ་ཚོ་ལ་འགྱོད་པ་དང་མྱ་ངན་མེད་པ་ཙམ་དུ་མ་ཟད། གང་ཟག་གཞན་གྱིས་གང་ཟག་གཞན་ལ་བརྙས་པ་ལ་སོགས་པ་བྱིན་ནས་བསོད་ནམས་ཀྱི་བྱ་བ་བྱེད་པ་དེ་ཚོ་དང་མཉམ་དུ་ལ་ཡ་འགྲན་སེམས་བྱེད་པ་འདོད་ཀྱི་ཡིན་པས། འོ་འདི་མི་འོས་པ་རེད། འདོད་དམ་བྱེད་པ་མི་རིགས་སོ། དེ་རེད། རང་གི་སྡིག་པ་ལ་མྱ་ངན་བྱ་བར་རིགས། གཞན་གྱི་དགེ་བ་ལ་ཕྲག་དོག་བྱ་བར་མི་རིགས། འོ་དེ་ཕྱིར་ད་དེ་དངོས་དོན་གྱི་འགྲེལ་བཤད་རུ་ཅི་རེད། ཕྲག་དོག་ཅན་གྱི་གང་ཟག་ཁྱོད་ནི་རང་གིས་བྱས་པའི་སྡིག་པ་ལ་མྱ་ངན་དང་འགྱོད་པ་མེད་པར་མ་ཟད། གཞན་ལ་རྙེད་པ་བྱིན་པའི་བསོད་ནམས་བྱས་པ་དེ་ཚོ་ལ་ཡང་ཕྲག་དོག་དང་འགྲན་སེམས་བྱེད་ཀྱི་ཡོད་པས་ཟེར་འདུག་ཟེར་བས། ད་གསུམ་པ། འདོད་པའི་གེགས་བྱེད་པ་ལ་ཁྲོ་བ་དགག་པ། ད་གསུམ་པ། འདོད་པའི་གེགས་བྱེད་པ་ལ་ཁྲོ་བ་དགག་པ་ཟེར་ཏེ། རྩ་བའི་ས་བཅད་ད་དགའ་རབ་རྒྱུན་རིང་པོ་སྔོན་ལ་ཕྱིན་ཚར་གྱི་རེད། ས་བཅད་ཚང་མ་རིམ་བགོ་བྱས་ནས་སླེབས་ཡོང་དུས་སྐབས་ལ། སྔ་མའི་སྔ་མའི་གར་སོགས་རེད། དེ་ག་པར་སླེབས་མེད་དེ་འཐོར་འགྲོ་ཡག་གི་ཉེན་ཁ་ཡོད་རེད། ཡག་པོ་ཅིག་མ་མནན་པ་ཡིན་ན། གོང་གི་རྩ་བའི་ས་བཅད་བཞི་པ། ཁོང་ཁྲོ་སྐྱེ་བའི་རྒྱུ་ཞིབ་ཏུ་བརྟགས་ནས་ཁྲོ་བ་སྤང་བ་ལ་འབད་པ་ཟེར་ཡ་དེ། ད་ང་ཚོས་ལེའུ་འདི་གི་རྩ་བའི་ས་བཅད་དྲངས་ཡོད་རེད། དེ་ལ་ཡང་ནང་གསེས་ས་བཅད་གསུམ་བྱས། ཁོང་ཁྲོ་སྐྱེ་བའི་ཡུལ་གྱི་དབྱེ་བ་སྤྱིར་བསྟན་པར་བྱས། མི་འདོད་པ་བྱེད་པ་ལ་ཁྲོ་བ་དགག་པ་བྱས། འདོད་པའི་གེགས་བྱེད་པ་ལ་ཁྲོ་བ་དགག་པ། དེ་རྩ་བའི་ས་བཅད་དང་པོ་གསུམ་དེ་ཡིན་པ། ད་དེ་ནང་ལ་ཁོང་ཁྲོ་སྐྱེ་བའི་ཡུལ་གྱི་དབྱེ་བ་སྤྱིར་བསྟན་པ་ཟེར་ཡ་དེ། ནང་གསེས་ཀྱི་ས་བཅད་མང་པོ་བྱས་ཏེ་ཕྱིན་ཚར་བྱས། ད་མི་འདོད་པ་བྱེད་པ་ལ་ཁྲོ་བ་དགག་པ་དེ་ལས་ནང་གསེས་ས་བཅད་མང་པོ་བྱས་ཏེ་ཕྱིན་ཚར་བྱས། ད་ད་ལྟ་འདོད་པའི་གེགས་བྱེད་པ་ལ་ཁྲོ་བ་དགག་པ་ཟེར་དེ་རེད། ད་འདོད་པའི་གེགས་བྱེད་པ་ལ་ཁྲོ་བ་དགག་པ་དེ་ལ་ནང་གསེས་ཀྱི་ས་བཅད་གཉིས་རེད། དགྲ་ལ་གནོད་པ་འབྱུང་བའི་གེགས་བྱེད་པ་ལ་མི་བཟོད་པ་མི་རིགས་པ་དང་། རང་དང་རང་གི་ཕྱོགས་ལ་ཕན་པའི་གེགས་བྱེད་པ་ལ་མི་བཟོད་པ་མི་རིགས་པ། མི་འདོད་པ་བྱེད་པ་ལ་ཁྲོ་བ་དགག་པ་དེ་གང་ག་གསུངས་ཚར་རྗེས་ད་འདོད་པའི་གེགས་བྱེད་པ། དེ་ལ་ཡང་དགྲ་ལ་གནོད་པ་འབྱུང་བའི་གེགས་བྱེད་པ་ལ། དགྲ་ལ་གནོད་པ་འབྱུང་ཡ་དེ་རང་གི་འདོད་པ་རེད་བ། གལ་སྲིད་དགྲ་བོས་འཁོན་འཛིན་ར་བྱས་པ་ཡིན་ན་དགྲ་ལ་གནོད་པ་འབྱུང་བའི་གེགས་བྱེད་པ་དེ་ལ་ཡང་མི་བཟོད་པ་ཡོང་དགོས་རེད། དེ་མི་རིགས་པ་དེ་རེད། རང་དང་རང་གི་ཕྱོགས་ལ་ཕན་པའི་གེགས་བྱེད་པ་ལ་མི་བཟོད་པ། བདག་གིས་མི་འདོད་པ་བྱེད་པར་ཟེར་ནང་ལས་རང་ལ་མི་འདོད་པ་བྱེད་པ་དང་རང་གི་གཉེན་བཤེས་ལ་མི་འདོད་པ་བྱེད་པ། ད་དེ་ནང་བཞིན་དེ་ལ་ཡང་རང་དང་རང་གི་ཕྱོགས་ལ་ཕན་པའི་གེགས་བྱེད་པ་ལ་མི་བཟོད་པ་མི་རིགས་པ་བྱེད། ད་དང་པོ་དགྲ་ལ་གནོད་པ་འབྱུང་བའི་གེགས་བྱེད་པ་ལ་མི་བཟོད་པ་མི་རིགས་པ་དེ། དེ་ལ་ཡང་ནང་གསེས་ས་བཅད་གསུམ་བྱས། དགྲ་མི་དགའ་བས་རང་ལ་མི་ཕན་པ་དང་། དགྲ་ལ་གནོད་སེམས་སྐྱེས་པས་དེ་ལ་མི་གནོད་པ་དང་རང་ལ་གནོད་པའོ། རང་གི་དགྲ་བོ་གཅིག་ཡོད་པ་ཡིན་ན། དེ་མི་དགའ་བ་བཟོས་ནས་སོ་སོ་ལ་ཕན་གྱི་རེད་པས་ཟེར་ན་གང་ཡང་ཕན་པ་མེད་པ་རེད། དགྲ་བོ་ལ་གནོད་སེམས་སྐྱེས་པ་དེ་དགྲ་ལ་གནོད་ཀྱི་ཡོད་མ་རེད། སུ་ལ་གནོད་དགོས་པ་ཟེར་ན་རང་ལ་གནོད་དགོས་པ་རེད། སྡིག་པ་དེ་རང་གིས་བསགས་དགོས་པ་རེད་པ། ད་དང་པོ་དགྲ་མི་དགའ་བས་རང་ལ་མི་ཕན་པ་དེ། གལ་ཏེ་དགྲ་ཞིག་མི་དགའ་ནའང་དེ་ལ་ཆོས་དགར་ཅི་ཞིག་ཡོད། ཁྱེད་རང་གི་དགྲ་བོ་དེ་མི་དགའ་བ་ཆགས་པ་ཡིན་ན་ཁྱེད་རང་དགའ་བོ་བྱེད་དགོས་ཡག་གི་རྒྱུ་མཚན་ག་རེ་ཡོད་རེད། དེ་རྒྱུ་མཚན་གང་ཡང་མི་འདུག་བ། ཆོས་ལ་དགའ་པོ་བྱེད་ཡག་གི་དོན་དག་ག་རེ་ཡོད་རེད་ཟེར་ན། ཁྱེད་རང་ལ་ཕན་ཐོགས་གང་ཡང་ཡོད་མ་རེད་པ། དེ་ས་བཅད་དང་པོ་དེ་ཚིག་རྐང་གཉིས་མ་གཏོགས་མི་འདུག་དགྲ་མི་དགའ་བས་རང་ལ་མི་ཕན་པ་ཟེར་ཡ་དེ་རེད། ད་གཉིས་པ། དགྲ་ལ་གནོད་སེམས་བྱེད་པ་དེ་དགྲ་བོ་ལ་མི་གནོད་པ་རེད། ཆོས་ཀྱི་ཡིད་སྨོན་ཙམ་གྱིས་ནི། དེ་ལ་གནོད་པའི་རྒྱུར་མི་འགྱུར། དགྲ་ལ་གནོད་པ་བྱུང་ན་བསམ་པའི་བསམ་བློ་ནང་ལ་གནོད་སེམས་ཙམ་གྱིས་ཡིད་ལ་སྨོན་པ་ཙམ་གྱིས་ཆགས་ཡིན་ན། དེ་གིས་དགྲ་ལ་གནོད་ཀྱི་རེད་ཅེ་ན། གང་ཡང་གནོད་ཡ་ཡོད་མ་རེད། དེའི་ཆེད་དུ་ཁྱེད་རང་གི་འདོད་དོན་འགྲུབ་ཡ་གང་ཡང་ཡོད་མ་རེད། རྒྱབ་ཡོད་མ་རེད་གསུངས་པ་རེད། ཡིད་སྨོན། ཆོས་ཀྱི་ཡིད་སྨོན་ཙམ་གྱིས་ནི། དེ་ལ་གནོད་པའི་རྒྱུར་མི་འགྱུར། ཁྱེད་རང་གི་བསམ་བློའི་ནང་ལ་དགྲ་ལ་སྡུག་བསྔལ་བྱུང་ན། དགྲ་ལ་གནོད་པ་བྱུང་ན་བསམ་དྲན་པ་ཙམ་གྱིས། གནོད་པའི་སེམས་སྐྱེས་པ་ཙམ་གྱིས་དགྲ་བོ་ལ་ཡ་གནོད་ཡ་གང་ཡང་ཡོད་མ་རེད། ད་དངོས་ཡོད་གནས་སྟངས་རེད་པ། ད་དེ་རང་ལ་ག་འདྲས་གནོད་པ་རེད་ཟེར་ན། གསུམ་པ་རང་ལ་གནོད་པ་དེ་ལས་ནང་ས་བཅད་གཉིས་བྱས་ནས། དགྲ་ལ་གནོད་པ་བྱུང་བ་ལ་དགའ་བར་མི་རིགས་པ། དེ་ལ་དགའ་བར་སོང་ན་རང་ཉིད་ལ་སྡུག་བསྔལ་ཆེན་པོ་འགྱུར་བཅུག་པ། དགྲ་ལ་གནོད་པ་བྱུང་ན་དགའ་བར་མི་རིགས་པའི་རྒྱུ་མཚན་དང་པོ་བྱས། གལ་སྲིད་དེ་ལ་དགའ་བར་བྱས་པ་ཡིན་ན། རང་ཉིད་ལ་སྡུག་བསྔལ་ཆེན་པོ་འབྱུང་བའི་རྒྱུར་གྱུར་པ་བྱས། ད་དང་པོ་དགྲ་ལ་གནོད་པ་བྱུང་ནས་དགའ་བར་མི་རིགས་པའི་ཚུལ་དེ། ཆོས་ཀྱིས་འདོད་པའི་སྡུག་བསྔལ་དེ། གྲུབ་ནའང་ཁྱོད་དགར་ཅི་ཞིག་ཡོད། དགྲ་ལ་ཡང་སྡུག་བསྔལ་འདི་འདྲ་བྱུང་ན་བསམ་པའི་ཁྱེད་རང་གི་བསམ་བློའི་ནང་ལ་འདོད་པ་ཞིག་སྐྱེས་པ་ཡིན་ན་ཡང་། གལ་སྲིད་སྡུག་བསྔལ་དེ་དགྲ་ལ་བྱུང་བ་ཡིན་ན། ཁྱེད་རང་དགའ་པོ་ཡོང་ཡག་གི་རྒྱུ་མཚན་ག་རེ་ཡོད་རེད། ཆོས་ཀྱིས་འདོད་པའི་སྡུག་བསྔལ་དེ་བྱུང་ནའང་ཁྱོད་དགར་ཅི་ཞིག་ཡོད། ཁྱེད་རང་གི་འདོད་པ་ལ་བརྟེན་ནས་དགྲ་ལ་ཡང་སྡུག་བསྔལ་དེ་བྱུང་བ་ཡིན་ན། ཁྱོད་ཀྱིས་འདོད་པའི་སྡུག་བསྔལ་དེ། དགྲ་ལ་མ་རུང་བར་གྱུར་ཅིག་སྙམ་པའི་འདོད་པ་དེ། ཕ་རོལ་པོའི་སྟེང་དུ་གྲུབ་པ་ཡིན་ན་ཡང་། ཁྱེད་རང་དགའ་བོ་ཡོང་བའི་རྒྱུ་མཚན་ག་རེ་རེད། རང་ལ་ཕན་པ་ཅུང་ཟད་ཅིག་ཡོད་མ་རེད་པ། འོ་དེ་རེད། ད་གཉིས་པ། གལ་སྲིད་དགྲ་ལ་སྡུག་བསྔལ་བྱུང་བ་དེ། དགའ་བར་བཟུང་བ་ཡིན་ན། དགའ་བའི་རྒྱུར་བཟུང་བ་ཡིན་ན། རང་ལ་གནོད་པ་ཆེན་པོ་ག་རེ་ཡོང་གི་རེད་ཟེར་ན། གལ་ཏེ་ཚིམ་པར་འགྱུར་ཞེ་ན། དེ་ལས་ཕོངས་པའང་གཞན་ཅི་ཡོད། ཉོན་མོངས་ཉ་པས་བཏབ་པ་ཡི། མཆེར་པ་འདི་ནི་མི་བཟད་སྲིད། དེས་བཟུང་སིལ་སྙན་བུམ་པར་ཡང་། དམྱལ་བས་བཟུང་མིན་བདག་ཚིག་ངེས། དགྲ་ལ་གནོད་པ་བྱུང་ན། ཨ་ནི་ང་རའི་འདོད་པ་འགྲུབ་ཀྱི་རེད། སྙིང་ཚིམ་པོ་ཡོང་གི་རེད་བསམ་དྲན་པ་ཡིན་ན། གནོད་སེམས་དྲག་པོ་དེ་ལས་ཁྱེད་རང་ལ་ཕོངས་པའི་ཐབས་གཞན་མེད་པ་རེད། དཔེར་ན་ཉ་པ་དེ་ཚོས་ལྕགས་ཀྱུས་ཉ་བཟུང་ནས། བསད་པ་ནང་བཞིན། ཞེ་སྡང་གི་ཉ་པས་བཏབ་པའི་གནོད་སེམས་དྲག་པོའི་སྡིག་པའི་ལས་ཀྱིས་ཞེ་སྡང་དེ་ཉ་པའི་གཟུགས་སུ་བཀོད། ཉོན་མོངས་ཉ་པས་བཏབ་པ་ཡི། མཆེར་པ་འདི་ནི་མི་བཟད་སྲིད། ལྕགས་ཀྱུ་དེ་ཧ་ཅང་གི་བཟོད་པར་དཀའ་བ་དང་། གཟི་རིགས་ཅན་གྱི་རེད། དེ་ཡིས་བཟུང་ནས་ཁྱེད་རང་སེམས་ཅན་དམྱལ་བའི་ཚོས་ཀྱི་བུམ་པའི་ནང་ལོགས་ལ་ཡ། བུམ་པ་དེ་ཟངས་ཀྱི་ནང་སུ་དམྱལ་བའི་སྲུང་མ་བཅུག་ནས་ཁྱེད་རང་ཚིག་པར་ངེས་པ། ཚིག་པར་ངེས་པ་རེད། ད་དོན་དག་དེ་རེད། གལ་ཏེ་ཚིམ་པར་འགྱུར་ཞེ་ན། དེ་ལས་ཕོངས་པའང་གཞན་ཅི་ཡོད། ཉོན་མོངས་ཉ་པས་བཏབ་པ་ཡི། མཆེར་པ་འདི་ནི་མི་བཟད་སྲིད། དེས་བཟུང་སིལ་སྙན་བུམ་པར་ཡང་། དམྱལ་བས་བཟུང་མིན་བདག་ཚིག་ངེས། ཉ་པས་ཉ་བཟུང་ནས་སྣོད་ཆས་ཀྱི་ནང་ལ་བཙུད་པ་ནང་བཞིན། ཉོན་མོངས་ཀྱི་ཉ་པས་ཕྲག་དོག་གི་གཟེར་དེ་ཁྱེད་རང་ལ་བཏབ་ནས་བཟུང་བྱས་ནས་སེམས་ཅན་དམྱལ་བའི་བཙོན་སྣོད་ཀྱི་ནང་ལ་ངེས་པར་དུ་དམྱལ་བའི་ས་མལ་ཁྱེད་རང་ཚུད་ཀྱི་རེད། བདག་ཉིད་ཚུད་པར་ཚིག་པར་བྱེད་ཀྱི་རེད། དེ་ཡིན་ཙང་གནོད་སེམས་དེ་ཡིས་མི་དགེ་བའི་འབྲས་བུ་དེ་རང་སྟེང་དུ་དམྱལ་བའི་ལྕི་བའི་གཟུགས་སུ་གྲུབ་ཡ་ཡིན་ཙང་། ཨ་ནི་སྡུག་བསྔལ་ཆེན་པོ་འབྱུང་ཡ་འདི་རེད། འོ་འདུག་སེ་རེད། ཡིན་པ་འདྲ། ད་གཉིས་པ། ད་གོང་དུ་ཕྱིན་པའི་དགྲ་ལ་གནོད་པ་བཅོལ་བའི་གེགས་བྱེད་པ་ལ་མི་བཟོད་པ་མི་རིགས་པ་དང་། རང་དང་རང་གི་ཕྱོགས་ལ་ཕན་པའི་གེགས་བྱེད་པ་ལ་མི་བཟོད་པ་མི་རིགས་པ། འོ་དེ་རེད། ད་གཉིས་པ། རང་དང་རང་གི་ཕྱོགས་ལ་ཕན་བྱེད་པའི་གེགས་བྱེད་པ་ལ་མི་རིགས་པ་དེ་ལ་ཡང་ནང་གསེས་ཀྱི་ས་བཅད་གཉིས་བྱས། འཇིག་རྟེན་པའི་ཆོས་ཀྱི་གེགས་བྱེད་པའི་ཁྲོ་མི་རིགས་པ་དང་། བསོད་ནམས་ཀྱི་གེགས་བྱེད་པའི་ཁྲོ་བར་མི་རིགས་པ་བྱས། ད་འཇིག་རྟེན་པའི་ཆོས་ཀྱི་གེགས་བྱེད་པ་ཟེར་ཡ་དེ་འཇིག་རྟེན་གྱི་བྱ་བ་བྱེད་ན་ཟེར་བ་རེད། འཇིག་རྟེན་པའི་ཆོས་ཟེར་ཡ་དེ་འཇིག་རྟེན་པའི་བྱ་བ་བྱེད་ན་ཁྲོ་བར་མི་རིགས་པ། བསོད་ནམས་ཀྱི་གེགས་བྱེད་པའི་ཁྲོ་བར་མི་རིགས་པ། འདི་གཉིས་ཆ་ལ་ཁྲོ་བར་མི་རིགས་པ་གཅིག་པ་རེད། ད་དང་པོ་འཇིག་རྟེན་གྱི་གེགས་བྱེད་པའི་ཁྲོ་བར་མི་རིགས་པ་དེ་ལ་ཡང་ནང་གསེས་ཀྱི་ས་བཅད་གཉིས་བྱས་ནས། རང་ལ་བསྟོད་པ་དང་གྲགས་པའི་གེགས་བྱེད་པ་ལ་ཁྲོ་བར་མི་རིགས་པ། ཁྲོ་བར་མི་རིགས་པ་ཙམ་དུ་མ་ཟད་ཕན་པར་བསམ་པ། ད་དང་པོ། རང་ལ་བསྟོད་པ་དང་གྲགས་པའི་གེགས་བྱེད་པ་ལ་ཁྲོ་བར་མི་རིགས་པ་དེ་ལ་ཡང་ནང་གསེས་ཀྱི་ས་བཅད་བཞི་བྱས་ནས། བསྟོད་གྲགས་ཙམ་དགོས་པ་མེད་པ། ཡིད་དགའ་བ་ཙམ་གྱིས་དོན་མི་འགྲུབ་པ། ཡིད་དགའ་བ་ཙམ་འདོད་པའི་དོན་དུ་མི་རིགས་པ། དེ་ཙམ་འདོད་དོན་དུ་འཛིན་པ་ཕྱིན་ཅི་ལོག་ཡིན་པ། ཕྱིན་ཅི་ལོག་ཡིན་པའི་རྒྱུ་མཚན། འོ་ད་ཚོ་རེད། ད་དང་པོ་བསྟོད་གྲགས་ཙམ་ལ་དགོས་པ་མེད་པ་དེ་རེད། སོ་སོ་ལ་བསྟོད་པ་དང་། མིས་བསྟོད་ར་བཏང་མཁན་དང་སྐད་གྲགས་རབ་བྱུང་བ་ཡིན་ན། དེ་ལ་གེགས་བྱས་པ་ཡིན་ན། ཨ་ནི་མི་དགའ་བ་ག་རེ་བྱས་ནས་ཡོང་དགོས་རེད། མི་དགའ་བ་ཡོང་ཡག་གི་རྒྱུ་མཚན་མི་འདུག་བ། བསྟོད་དང་གྲགས་པའི་རིམ་གྲོས་ནི། བསོད་ནམས་མི་འགྱུར་ཚེར་མི་འགྱུར། བདག་སྟོབས་མི་འགྱུར་ནད་མེད་མིན། ལུས་བདེ་བ་ཡང་མི་འགྱུར་རོ། བདག་ནི་རང་དོན་ཤེས་གྱུར་ན། དེ་ལ་རང་དོན་ཅི་ཞིག་ཡོད། མི་གཞན་པས་སོ་སོ་ལ་བསྟོད་ར་བཏང་པའི་སྐད་གྲགས་དེ། སྐད་གྲགས་བྱེད་པའི་རིམ་གྲོ་ཟེར་ཡ་དེ། ད་དེ། མཐུན་འགྱུར་སྦྱར་བ་ཟེར། རིམ་གྲོ་ཞེས་པ་དེ་ཞབས་ཕྱི་ཞུས་པ་ཟེར་ཡ་ཅིག་རེད། བཀུར་སྟི་རིམ་གྲོ་བྱས་པ་ཟེར་གྱི་རིམ་གྲོ་ཟེར་རེད། བསྟོད་དང་གྲགས་པས་ཁྱེད་རང་ལ་ཡ་རིམ་གྲོ་ཞུས་པ་དེས། ཁྱེད་རང་ལ་ཡ་གུས་བཀུར་ཞུས་པ་དེས་ཁྱེད་རང་ལ་བསོད་ནམས་རག་གི་རེད་པས་ཟེར་ན་བསོད་ནམས་རག་གི་མ་རེད། ཁྱེད་རང་གི་ཚེ་རིང་རུ་འགྲོ་གི་རེད་པས་ཟེར་ན་ཚེ་རིང་རུ་འགྲོ་གི་མ་རེད། ཁྱེད་རང་གི་སྟོབས་ཆེ་རུ་འགྲོ་གི་རེད་པས་ཟེར་ན་སྟོབས་ཆེ་རུ་འགྲོ་གི་མ་རེད། ཁྱེད་རང་ན་ཚ་མེད་པ་བྱས་ནས་གཟུགས་པོ་བདེ་པོ་ཡོང་གི་རེད་པས་ཟེར་ན་དེ་ཡོང་གི་མ་རེད། ན་ཚ་མེད་པ་ཡོང་གི་མ་རེད། ལུས་བདེ་བ་ཡོང་གི་མ་རེད། ད་དེ་ཚོ་རེ་རེ་བྱས་ནས་དངོས་ཡོད་ཀྱི་གནས་སྟངས་རེད་བ། གཞན་གྱིས་རང་ལ་ངོ་དགའ་དཔེ་ལེགས་རབ་བཤད་ནས་བསྟོད་ར་བཏང་པ་དང་སྐད་གྲགས་བཤད་པ་དེས་བསོད་ནམས། ཚེ། སྟོབས། ན་ཚ་མེད་པ། གཟུགས་པོ་བདེ་བ། གང་ལ་ཡང་མི་ཕན་པ་རེད་བ། བདག་ནི་རང་དོན་ཤེས་གྱུར་ན། དེ་ལ་རང་དོན་ཅི་ཞིག་ཡོད། རང་གི་དོན་ག་རེ་ཡིན་པ་དེ་སོ་སོས་ཤེས་དགོས་རེད། ཤེས་པ་ཡིན་ན། ད་ལྟ་མིས་བསྟོད་ར་བཏང་པ་དེ་ལ་ཡ་དེ་ནང་ལ་རང་ལ་ཕན་པའི་དོན་དག་ག་རེ་འདུག་དེ་ལ་རང་དོན་ཅི་ཞིག་ཡོད། ད་བསྟོད་ར་དངོས་སུ་བཏང་པ་ཡིན་ནའི་འདྲ་འདུག་ལྐོག་ལ་བཏང་པ་ཡིན་ནའི་འདྲ་འདུག་གང་ལྟར། དེ་ཡིས་རང་གི་དོན་ཅི་ཞིག་ཡོད། ཅུང་ཟད་ཅིག་མེད་དོ། དེ་འདྲ་ཡིན་དུས་སྐབས་ལ་ཡ་བསྟོད་གྲགས་ཙམ་ལ་དགོས་པ་མེད་པ་ས་བཅད་དང་པོ་དེ་རེད། ད་སོ་སོའི་ཡིད་དགའ་བ་ཙམ་དོན་དུ་མི་རིགས་པ། ཡིད་དགའ་བ་ཙམ་དེ་ཨ་ནི་དགོས་པ་ཡིན་ན་དེ་དགོས་པ་མི་རིགས་པ་མི་འོས་པ་རེད། དགོས་པ་ཆེན་པོ་གང་ཡང་མ་རེད། ཡིད་བདེ་འབའ་ཞིག་འདོད་ན་ནི། རྒྱན་སོགས་ཆང་ཡང་བསྟེན་དགོས་སོ། ཡིད་བདེ་བ་རྐྱང་རྐྱང་རང་གི་དོན་དུ་གཉེར་བ་ཡིན་ན། བློ་མཐུན་པའི་བདེ་པོ་ཡོང་ཡ་དང་དགའ་པོ་ཡོང་ཡ་རྐྱང་རྐྱང་དོན་དུ་གཉེར་བྱས་ དོན་ཅིག་ཡིན་པ་ཡིན་ན། དེ་ནས་རྒྱན་བཙུགས་ནས་རྩེད་མོ་རྩེ་ཡ་དང་། ཆང་འཐུང་ཡ་ལ་སོགས་པ། དེ་ཚོ་ཡང་ཡིད་དགའ་བའི་རྒྱུ་ལ་བརྩི་གི་ཡོད་རེད་པ། དེ་འདྲ་ཡིན་ཙང་ཁྱེད་རང་ཡིད་དགའ་བ་དེ་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་ན། ཨ་ནི་རྒྱན་གྱི་རྩེད་མོ་རྩེ་ཡ་དང་ཆང་འཐུང་ཡ་ལ་སོགས་པ། དེ་ཚོ་ཡང་ཨ་ནི་ཉམས་སུ་བླང་གི་ཡིན་པས། དེ་ཚོ་ཡང་ངོས་ལེན་བྱེད་ཀྱི་ཡིན་པས། ད་བྱང་ཆུབ་སེམས་དཔའ་ལ་དེ་ཚོ་ད་ངོས་ལེན་མི་བྱེད་པ་རང་ཤེས་བྱ་བྱེད་དགོས་རེད་ཅེས་པ། ད་གསུམ་པ། གལ་སྲིད་དེ་འདྲའི་དོན་དུ་འཛིན་པ་ཡིན་ན། ཨ་ནི་དེ་ཕྱིན་ཅི་ལོག་ཡིན་པ། ཕྱིན་ཅི་ལོག་ཟེར་བ་ལ་ལོག་རྟོག་མགོ་གཞུག་ལོག་པ། ཕྱི་དང་ལོག་པ་ཡིན་པ་དེ་རེད། དེ་ལ་གཉིས་བྱས། བསྟོད་གྲགས་ཙམ་ལ་དགོས་པ་མེད་པ་དང་། དེ་ཉམས་པ་ལ་མི་དགའ་བ་བྱིས་པ་དང་མཚུངས་པ། བསྟོད་པ་དང་གྲགས་པ་ཙམ་དགོས་པ་མེད་པ་དེ་གཅིག་བྱས། དེ་ཉམས་པ་ལ་ཡང་མི་དགའ་བ་དེ་ད་ད་ལྟ་འདི་དེ་ལ་འགོག་རྐྱེན་བྱས་པ་ཡིན་ན། ཨ་ནི་ཁྲོ་བ་ཡོང་གི་རེད་པ། ང་ཚོས་གསུངས་པ་རེད། གྲགས་པའི་དོན་དུ་ནོར་གཏོང་ཞིང་། བདག་ཉིད་ཀྱང་ནི་གསོད་བྱེད་ན། ཚེ་རབས་རྣམས་ཀྱིས་ཅི་ཞིག་བྱ། ཤི་ན་དེ་ཀོ་སུ་ལ་བདེ། སྐད་གྲགས་དང་བསྟོད་ར་བཏང་པ་དེ་དོན་མེད་པ་ཙམ་དུ་མ་ཟད་པ། དོན་མེད་པ་ཙམ་དུ་མ་ཟད་པ། ག་རེ་ཟེར་དགོས་རེད། ད་དེ། དོན་མེད་པ་ཙམ་དུ་མ་ཟད་པ་དེ་ལ་དོན་ཡོད་པར་འཛིན་པ་དེ་ལོག་རྟོག་ཤུགས་ཆེན་པོ་ཡིན་པའི་སྐོར་བཤད། གྲགས་པའི་དོན་དུ་ནོར་གཏོང་ཞིང་། སྦྱིན་བདག་ཆེ་གེ་མོ་ཞིག་ཞེ་པོ་ཅིག་གཏོང་ཕོད་ཆེན་པོ་རེད་ཟེར་ཡག་གི་སྐད་གྲགས་ཡོང་ཡག་གི་ཆེད་དུ། ཆོས་དང་བསོད་ནམས་ཀྱི་ཆེད་དུ་མ་བསམ་པ་བྱས་ནས་རང་སྐད་གྲགས་ཀྱི་ཆེད་དུ། སོ་སོའི་རྒྱུ་ཅ་ལག་ཟད་ཟད་པ་གཏོང་མཁན་དང་། དཔའ་བོ་རེད་ཟེར་ནས་གྲྭ་པ་འདུས་ནས། དམག་ལ་སོགས་པ་དེ་འདྲ་ལ་ཞུགས་ནས་སོ་སོའི་སྲོག་བཏང་ཡག་དང་། དེ་ཚོ་ལ་བལྟས་ན། ཁོ་དཔའ་བོ་རེད་ཟེར་ཡག་དང་། ཁོ་གཏོང་ཕོད་ཅན་རེད་ཟེར་ཡག་གི་ཚིག་དེ་ཚོས་ག་རེ་ཕན་གི་རེད། ཚེ་འགྲོ་རྣམས་ཅི་ཞིག་བྱ། སྐད་གྲགས་ལ་བྱུང་བའི་གཏོང་ཕོད་ཅན་ཡིན་པ་དང་། དཔའ་བོ་ཡིན་པའི་བསྟོད་ར་གི་ཚིག་དེ་བྱས་ཏེ་ཚེ་འགྲོ་རྣམས་ཅི་ཞིག་བྱ། ཤི་ན་དེ་ཀོ་སུ་ལ་བདེ། གྲགས་པའི་དོན་དུ་ནོར་བཏང་ནས་སྤྲང་པོ་ཆགས་ཚར་བ་བྱས། དཔའ་བོའི་དོན་དུ་དམག་ལ་ཞུགས་ནས་སྲོག་གཅོད་ཚར་བ་བྱས། དེ་ཡིན་དུས་ཨ་ནི་ཤི་ཚར་བའི་རྗེས་ལ་ཡ། དེ་གྲགས་པ་དེ་བདེ་བ་དེ་སུ་ལ་ཡོང་གི་རེད། སུ་ལ་བདེ་བ་ཅེས་ལེགས་པར་བསམ་པར་བྱའོ། ཤི་ཚར་ནས་དགའ་པོ་ཡོང་ཡ་གང་ཡང་ཡོད་མ་རེད་པ། དེ་ཉམས་པ་ལ་མི་དགའ་བ་བྱིས་པ་དང་མཚུངས་པ་ཟེར་ད་ད་གའི་འོག་ད་ག་རེད། སྐད་གྲགས་དང་བསྟོད་ར་ལ་ཡ་ཉམས་ཆག་ཕྱིན་པ་ཡིན་ན་སེམས་མི་དགའ་བ་བྱེད་ཡ་དེ། སྤུ་གུ་ཆུང་ཆུང་དེ་ཚོས་རྩེད་མོ་རྩེ་བའི་སྐབས་ལ་མི་དགའ་བ་བྱེད་པ་ནང་བཞིན་རེད། བྱེ་མའི་ཁང་བུ་རྡིབ་གྱུར་ན། བྱིས་པ་རྣམས་ནི་དགའ་ཕྱིར་ངུ། དེ་བཞིན་བསྟོད་དང་གྲགས་ཉམས་ན། རང་གི་སེམས་ནི་བྱིས་པ་བཞིན། སྤུ་གུ་དེ་ཚོས་རྩེད་མོ་རྩེ་བའི་སྐབས་ལ་ཐ་ལ་ནང་ལ་བྱེ་མའི་ནང་ལ་རྩེད་མོ་རྩེ་བའི་སྐབས་ལ། བྱེ་མའི་ཁང་པ་དེ་འདྲ་བཟོ་གི་རེད་བ། དཀའ་ལས་བརྒྱབ་ནས་བྱེ་མའི་ཁང་པ་དེ་འདྲ་བཟོས། བྱེ་མའི་ཁང་པ་བཟོས་པ་དེ་སྤུ་གུ་གཞན་པ་ཅིག་གིས་བཤིག་བཞག་པ་ཡིན་ན། ཡང་མིན་ན་ཁོ་རང་རྡིབ་སོང་བ་ཡིན་ན། བྱིས་པ་རྣམས་ནི་དགའ་ཕྱིར་ངུ། རྩེད་མོ་རྩེ་མཁན་གྱི་སྤུ་གུ་བྱས་ཏེ་ཐང་ཆད་ཆད་བར་དུ་ངུ་གི་རེད། དེ་དང་གཅིག་པ་རེད། བསྟོད་དང་གྲགས་ཉམས་ན། རང་གི་སེམས་ནི་བྱིས་པ་བཞིན། སོ་སོ་ལ་བསྟོད་ར་བཏང་མཁན་དང་སྐད་གྲགས་དེ་ཉམས་པ་ཡིན་ན། མི་དགའ་བ་བྱེད་ཡ་དེ། སྤུ་གུ་ཆུང་ཆུང་ཐ་ལ་ནང་ལ་རྩེད་མོ་རྩེ་མཁན་གྱི་བསམ་ཚུལ་དང་གཅིག་པ་རེད། རང་གི་སེམས་ནི་བྱིས་པ་བཞིན། ད་བཞི་པ། བསྟོད་དང་གྲགས་པ་ལ་དགའ་བ་དེ་ཕྱིན་ཅི་ལོག་ཡིན་པའི་རྒྱུ་མཚན་དེ་རེད། མི་རུང་བ་ཡིན་པའི་རྒྱུ་མཚན་དེ་རེད། འདི་ལ་ཡང་ནང་གསེས་ས་བཅད་གཉིས། བདག་ལ་བསྟོད་ཅིང་དགའ་བ་ལ་ཆགས་པ་མི་རིགས་པ་དང་། དེ་གཞན་དགའ་བ་ཡིན་པས་དོན་དུ་གཉེར་བྱ་ཡིན་ན། སྐྱེ་བོ་ཀུན་དགའ་བར་བྱ་བར་རིགས་པའོ། བདག་ལ་བསྟོད་པ་བྱས་ནས་དགའ་པོ་ཡོང་ཡ་དེ་ལ་ཡང་ཆགས་པ་བྱེད་མི་རིགས་པ། གཞན་དགའ་བ་དོན་དུ་གཉེར་བ་ཡིན་ན། དེ་གཞན་དགའ་བ་ཡིན་པས་དོན་དུ་གཉེར་བྱ་ཡིན་ན། སྐྱེ་བོ་ཀུན་དགའ་བར་བྱ་བར་རིགས་པ། བྱས་ནས་ས་བཅད་གཉིས་བྱས། ད་དང་པོ། བདག་ལ་བསྟོད་བྱས་དགའ་བ་ལ་ཆགས་པར་མི་རིགས་པ་དེ་རེད། རེ་ཞིག་དགྲ་ལ་སེམས་མེད་ཕྱིར། བདག་ལ་བསྟོད་སེམས་ཡོད་མི་སྲིད། བདག་ལ་གཞན་དགའ་ཞེས་གྲགས་པ། དེ་ནི་དགའ་བའི་རྒྱུ་ཡིན་གྲང་། ནམ་ཞིག་ཡང་ན་བདག་ལའང་རུང་། གཞན་དགའ་བདག་ལ་ཅི་ཞིག་ཕན། དགའ་བདེ་དེ་ནི་དེ་ཉིད་ཀྱིས། བདག་གིས་དེ་ལས་བཤད་ཅི། བདག་གིས་དེ་ལས་བཤད་མི་ཐུབ། རང་ལ་བསྟོད་པ་བཏང་བ་དེ། དེ་ལ་བརྟེན་ནས་སེམས་ལ་དགའ་པོ་ཡོང་གི་ཡོད་པ་ཡིན་ཙང་། དེ་འདྲའི་གི་བསྟོད་པའི་སྒྲ་དེ་ལ། བསྟོད་པ་པོའི་སྐད་ཆ་དེ་ལ་དགའ་བར་རིགས་པ་རེད་ཟེར་ན་མི་རིགས་པ་རེད། མི་རིགས་པའི་རྒྱུ་མཚན་ག་རེ་རེད་ཟེར་ན་དགྲ་ལ་སེམས་ཡོད་མ་རེད། རེ་ཞིག་དགྲ་ལ་སེམས་མེད་ཕྱིར། བདག་ལ་བསྟོད་སེམས་ཡོད་མི་སྲིད། བྱས་ཙང་དགྲ་དེ་གཞན་པ་གཅིག་གིས་རྒྱུ་བཞག་པ་ཅིག་རེད་མ་གཏོགས་པས། དགྲ་ཁོ་རང་ལ་སེམས་མེད་པ་ཡིན་དུས་སྐབས་ལ་ཡ། ངས་གང་ཟག་འདི་འདྲའི་ཅིག་ལ་སྐྱེས་བུ་ལྷས་བྱིན་ལྟ་བུ་ཅིག་ལ་བསྟོད་ར་བཏང་གི་ཡིན་བསམ་པའི་ཀུན་སློང་དེ་ཡོད་མི་སྲིད་པ་རེད། དེ་འདྲའི་གི་བསྟོད་ར་བཏང་གི་ཡིན་བསམ་པའི་ཀུན་སློང་མེད་པའི་བསྟོད་ར་ཅིག་ལ་དགའ་བ་བྱས་པ་ཡིན་ན། ཨ་ནི་དེ་འོས་པ་གང་ཡང་མ་རེད་པ། དགའ་བར་མི་རིགས་པ་རེད་པ། ཡིན་ན་ཡང་གལ་ཏེ་ང་ལ་བསྟོད་ར་བཏང་བའི་སྐབས་ལ་ཡ། བསྟོད་ར་བཏང་མཁན་ཁོ་རང་དགའ་པོ་ཡོང་དགོས་པ་རེད། ད་དེ་གཅིག་བྱས་ན་ཡིན་སྲིད་ཀྱི་རེད་པ། བདག་ལ་གཞན་དགའ་ཞེས་གྲགས་པ། དེ་ནི་དགའ་བའི་རྒྱུ་ཡིན་གྲང་། རེ་ཞིག་དགྲ་ལ་སེམས་མེད་ཕྱིར། བདག་ལ་བསྟོད་སེམས་ཡོད་མི་སྲིད། ཟེར་ཡ་དེ། བསྟོད་པའི་སྒྲ་དེ་ཀུན་སློང་མེད་པ་ཡིན་ཙང་། རང་ལ་དགའ་བའི་སྒོ་ནས་བསྟོད་པ་ཕུལ་འདོད་ཀྱི་བསམ་བློ་མེད་པ་དེ། རྒྱུ་མཚན་ལ་བཀོད་ནས། བསྟོད་པའི་སྒྲ་ཙམ་ལ་སྙིང་པོ་མེད་པ་ཅིག་བཤད། ད་གཉིས་པ་དེ་ལ། བདག་ལ་གཞན་དགའ་ཞེས་གྲགས་པ། དེ་ནི་དགའ་བའི་རྒྱུ་ཡིན་གྲང་། བདག་ལ་གཞན་དགའ་ཞེས་གྲགས་པ། ཟེར་དུས་སྐབས་ལ། བདག་ཉིད་ལ་བསྟོད་པའི་ཚེ་ན། གཞན་བསྟོད་བྱས་དེ་དགའ་པོ་ཡོང་གི་རེད་ཟེར་ནས་འཇིག་རྟེན་དུ་གྲགས་པ་དེ་འདྲ་ཅིག་ཡོད་རེད། གཞན་བསྟོད་པ་བྱེད་མཁན་དེ་དགའ་པོ་ཡོང་ཡ་དེ་རང་ཉིད་དགའ་བའི་རྒྱུ་ཡིན་པ་ཡིན་ན་ཡིན་གྲང་ཟེར་དུས་སྐབས་ལ་རེད་པས་ཟེར་དྲིས་པ་རེད། དེ་ནི་དགའ་བའི་རྒྱུ་ཡིན་གྲང་། གཞན་ནམ་ཡང་ན་བདག་ལའང་རུང་། གཞན་དགའ་བདག་ལ་ཅི་ཞིག་ཕན། དེ་འདྲ་བའི་བསྟོད་པ་བྱེད་མཁན་དེ་གིས། སྐྱེ་བོ་གཞན་པ་ཅིག་ལ་བསྟོད་པ་བྱས་པ་ཡིན་ནའི་འདྲ་འདུག་གཞན་ནམ་ཟེར་དུས་སྐབས་ལ་བསྟོད་པ་བྱེད་པ་པོ་དེས་གང་ཟག་གཞན་ཅིག་ལ་བསྟོད་པ་བྱེད་ཀྱི་ཡོད་ནའི་འདྲ་འདུག་ང་ལ་བསྟོད་པ་བྱེད་ཀྱི་ཡོད་ནའི་འདྲ་འདུག་དེ་ལ་བརྟེན་ནས་བྱུང་བའི་གཞན་གྱི་དགའ་བ་དེ། བསྟོད་པ་ཕུལ་མཁན་གྱི་རྒྱུད་ཀྱི་དགའ་བ་དེ། ང་ལ་ཕན་ཐོགས་ག་རེ་ཡོད་རེད། བདག་ལ་ཅི་ཞིག་ཕན་ཏེ། གཞན་རྒྱུད་ཀྱི་དགའ་བ་དེ་ནི། གཞན་རྒྱུད་གཞན་པ་ཁོ་རང་གི་སེམས་རེད་མ་གཏོགས། དགའ་བ་དེ་ང་ལ་ཐོབ་ཡ་གང་ཡང་ཡོད་མ་རེད་པ། དགའ་བ་དེ་ནི་དེ་ཉིད་ཀྱིས། གཞན་དགའ་བདག་ལ་ཅི་ཞིག་ཕན། གཞན་གྱི་སེམས་ལ་དགའ་བ་བྱུང་བ་དེས་ང་ལ་ཕན་ཐོགས་ག་རེ་ཡོད་རེད། དགའ་བདེ་དེ་ནི་དེ་ཉིད་ཀྱིས། དེ་འདྲ་བའི་དགའ་བ་དང་བདེ་བ་དེ་གང་ཟག་གཞན་པ་དེ་ཉིད་ཀྱི་རེད། མ་གཏོགས་པའི་བདག་གིས་དེ་ལས་བཤད་མི་ཐུབ། གང་ཟག་གཞན་པ་དེ་དགའ་པོ་ཡོང་བའི་སྐབས་ལ། ང་དགའ་པོ་ཡོང་ཡག་གི་ཆ་ཤས་དེ་ཐོབ་ཐུབ་ཀྱི་མ་རེད། བདག་གིས་དེ་ལས་བཤད་མི་ཐུབ། ཨ་འདུག་ཟིན་པ་རེད། སྒྲ་ལ་སེམས་མེད་པའི་རྒྱུ་མཚན་གྱིས་ཀུན་སློང་མེད་པར་བྱེད། དེ་ཡིན་ཙང་བསྟོད་པའི་སྒྲ་ཙམ་ལ་རང་ཉིད་དགའ་བར་མི་རིགས་པར་བྱེད། ད་བསྟོད་པའི་སྒྲ་དེ་ལ་བརྟེན་ནས་བསྟོད་པ་ཕུལ་མཁན་གྱི་གང་ཟག་གཞན་ལ་དགའ་བ་འབྱུང་གི་རེད་ཟེར་གྲགས་པ་དེ་རང་ཉིད་དགའ་བའི་རྒྱུ་ཡིན་པ་ཡིན་ན། རེད་པས་སྐད་ཆ་དྲིས་ཡིན་པ་ཡིན་ན། མི་གཞན་པ་ལ་བསྟོད་ར་བཏང་པ་ཡིན་ནའི་འདྲ་འདུག་ང་ལ་བསྟོད་ར་བཏང་པ་ཡིན་ནའི་འདྲ་འདུག་གཞན་ནམ་ཡང་ན་བདག་ལའང་རུང་། གཞན་དགའ་བདག་ལ་ཅི་ཞིག་ཕན། བསྟོད་ར་བཏང་པ་དེ་ལ་བརྟེན་ནས་གང་ཟག་བསྟོད་ར་གཏོང་མཁན་དེ་གི་རྒྱུད་ལ་སྐྱེས་པའི་དགའ་བ་དེ་ང་ལ་ཕན་ཐོགས་ག་རེ་ཡོད་རེད། དགའ་བ་དེ་ནི་དེ་ཉིད་ཀྱི། དེ་འདྲ་བའི་དགའ་བ་དེ་བསྟོད་ར་བཏང་མཁན་ཁོ་རང་གི་རེད་པ། ངས་དེ་ནང་ལ་ཆ་ཤས་ཐོབ་ཀྱི་ཡོད་མ་རེད། འདུག་སེ་རེད། ད་གོང་གི་རྩ་བའི་ས་བཅད་གཉིས་པ། དེ་གཞན་དགའ་ཡིན་པས་དོན་དུ་གཉེར་བྱ་ཡིན་ན་སྐྱེ་བོ་ཀུན་དགའ་བར་བྱ་རེད་པ། གཞན་གྱི་དགའ་བ་ཡིན་པ་ཙམ་དོན་དུ་གཉེར་བྱ་ཡིན་ན། སྐྱེ་བོ་ཐམས་ཅད་དགའ་བར་བྱེད་དགོས་ཀྱི་རེད། དགའ་བར་བྱ་རིགས་པ་རེད། དེ་ལ་ཡང་གཉིས་བྱས། དངོས་དང་རང་བསྟོད་པར་དགའ་བའི་བྱེད་པ། བྱེད་པས་བསྐྱོད་པར་ཟད་པ། རང་བསྟོད་པར་དགའ་བ་བྱེད་པས་བསྐྱོད་པར་ཟད་པའོ། རང་གི་བསྟོད་པ་ཉམས་པ་དེ་ཡང་མ་དགའ་བ་བྱས་ན་བྱེད་པས་བསྐྱོད་པར་ཟད་སྔོན་བསྟན་ཚར་སོང་ང་། ད་རང་ལ་བསྟོད་ར་བཏང་ན་དགའ་བ་དེ་ཡང་བྱེད་པས་བསྐྱོད་པ་རེད་ཟེར་ན་ད་དེ་འོག་དེར་ཡོང་ཡ་རེད། ད་དེ་ནང་ལ་དང་པོ། གཞན་གྱི་དགའ་བ་དེ་དོན་དུ་གཉེར་བྱ་ཡིན་པ་ཡིན་ན། མི་རེ་ཟུང་གིས་དགའ་བ་བྱས་ནས་ཕན་གྱི་མ་རེད། སྐྱེ་བོ་ཐམས་ཅད་དགའ་བ་བྱེད་དགོས་རེད། དེ་ནས་རང་ལ་བསྟོད་པ་དགའ་བ་བྱེད་པས་བསྐྱོད་པ་དང་མཚུངས་པ་རེད། ཅེས་དེ་ནང་གསེས་ཀྱི་ས་བཅད་གཉིས་བྱས། དེ་བདེ་བ་ཡིས་བདག་བདེ་ན། ཀུན་ལའང་དེ་བཞིན་བྱ་དགོས་ན། ཇི་ལྟར་གཞན་ལ་དགའ་བ་ཡིས། བདེ་བར་གྱུར་ན་བདག་མི་བདེ། ལྟོས་བཅས་ཀྱི་བདེ་བ་དེ་གཞན་གྱི་བདེ་བ་ཡིན་པ་ཡིན་ཙང་། དེ་བདག་གི་བདེ་བ་ཡིན་པ་ཡིན་ན། སྐྱེ་བོ་ཐམས་ཅད་ལ་དེ་དང་མཚུངས་པར། དེ་དག་བདེ་བས་བདག་བདེ་བར་བྱ་དགོས་ན། རྒྱུ་མཚན་གང་གི་ཕྱིར་དུ། ཨ་ནི་དགྲ་ལ་བསྟོད་པ་དེ་མི་དགའ་བའི་རྒྱུ་ཆགས་ཀྱི་རེད། དེ་ཡང་ནང་འགལ་འགྲོ་གི་འདུག་བ། བསྟོད་ར་བཏང་མཁན་དེ་གི་དགའ་བ་དེ་གཞན་གྱི་དགའ་བ་ཡིན་ཙང་། བྱང་ཆུབ་སེམས་དཔའི་དོན་དུ་གཉེར་བྱ་ཅིག་ཡིན་པ་དང་། དེ་འདྲ་བའི་དགའ་བ་དེ་གིས་རང་ཉིད་གཞན་ལ་ཡང་བདེ་བ་ཡོང་གི་རེད་ཟེར་ན། དེ་བདེ་བ་ཡིས་བདག་བདེ་ན། ཀུན་ལའང་དེ་བཞིན་བྱ་དགོས་ན། དེ་མི་ཚང་མ་ལ་གཅིག་གྱུར་དགོས་ཀྱི་རེད་པ། ཚང་མ་ལ་གཅིག་གྱུར་དགོས་ཀྱི་ཡོད་ན། ནི་རང་གི་དགྲ་ལ་བསྟོད་པའི་སྐབས་ལ། གང་ཟག་གཞན་གྱིས་རང་གི་དགྲ་ལ་བསྟོད་པའི་སྐབས་ལ། དགའ་པོ་མི་ཡོང་བ་དེ་ག་རེ་རེད། གང་ཟག་གཞན་གྱིས་དགྲ་ལ་བསྟོད་པའི་སྐབས་ལ་ཡ། བསྟོད་ར་བཏང་མཁན་དེ་དགའ་པོ་ཡོང་གི་ཡོད་རེད། བསྟོད་ར་བཏང་ས་གི་དགྲ་དེ་དགའ་པོ་ཡོང་གི་ཡོད་རེད། ཇི་ལྟར་གཞན་ལ་དགའ་བ་ཡིས། དེ་གཉིས་ཆར་ལ་དགའ་བ་ཡིས་བདེ་བར་གྱུར་པ་ན། ཨ་ནི་སོ་སོ་ལ་མི་དགའ་བ་དང་མི་བདེ་བ་དེ་ག་རེ་བྱས་ནས་ཡོང་གི་ཡོད་རེད། རང་ལ་བསྟོད་པ་དགའ་བ་དེ་བྱེད་པས་བསྐྱོད་པ། རང་ལ་བསྟོད་པ་གཉེར་བྱ་ཡིན་ན། ཀུན་དགའ་བར་བྱ་རིགས་པ་དེ་ད་དངོས་དེ་རེད། གཞན་དགའ་བ་དེ་དོན་དུ་གཉེར་བྱ་ཡིན་ན་ཀུན་དགའ་བར་བྱ་རིགས་པ། ཀུན་དགའ་བར་བྱ་རིགས་པ་ཡིན་ན་དགྲ་ལ་བསྟོད་པའི་སྐབས་ལ་མི་དགའ་བ་ཡོང་ཡ་དེ་ནང་འགལ་ཡིན་པ། ད་གཉིས་པ་རང་བསྟོད་པ་དགའ་བ་ལ་ཡ་བྱེད་པས་བསྐྱོད་པ་གསུངས། རྒྱུ་མཚན་དེའི་ཕྱིར་ན་དེ་བས་བདག་ནི་བསྟོད་དོ་ཞེས་རང་གི་དགའ་བ་ཅིར་འགྱུར་བ། དེ་ཡང་དེ་ལྟར་མི་འཐད་པས་བྱེད་པ་ཁོ་ནས་བསྐྱོད་པར་ཟད། གཞན་དག་གིས་ང་ལ་བསྟོད་ར་བཏང་གི་འདུག་བསམ་ནས། རང་རྒྱུད་ལ་དགའ་བ་སྐྱེ་བར་འགྱུར་བ་དེ་ཡང་དཔྱད་པ་བྱས་པ་ཡིན་ན། སྙིང་པོ་ཅུང་ཟད་ཀྱང་མེད་པ་རེད། རང་གི་དགའ་བ་ཅིར་འགྱུར་བ། དེ་ཡང་དེ་ལྟར་མི་འཐད་པས། ག་རེ་བྱས་ནས་འཐད་ཀྱི་ཡོད་མ་རེད་ཅེ་ན། བསྟོད་ར་བཏང་པ་ལ་བརྟེན་ནས་རང་ཉིད་ཡར་འགྲོ་ཡ་ཡོད་རེད་པས། བསྟོད་ར་བཏང་པ་ལ་བརྟེན་ནས་རང་གི་ས་ལམ་གྱི་ཡོན་ཏན་རྫོགས་ཡ་ཡོད་རེད་པས། ཁེ་ཕན་ག་རེ་ཡོད་རེད། དེ་མེད་པ་ཡིན་དུས་སྐབས་ལ། དེ་ཙམ་གྱིས་དགའ་བའི་རྒྱུ་ཡིན་པ་དེ། བྱིས་པའི་སྤྱོད་པ་ཁོ་ནར་ཟད་པ་རེད། བྱིས་པ་རྣམས་ཀྱི་སྤྱོད་ཚུལ་དང་མཚུངས་པ་རེད་མ་གཏོགས། དེ་ལས་ཁྱད་པར་གང་ཡང་ཡོད་མ་རེད། འདུག་སེ་རེད། ད་གཉིས་པ། ཕན་འདོགས་པར་བསམ་པ་ལ་གཉིས། རང་ལ་བསྟོད་པ་དང་གྲགས་པའི་གེགས་བྱེད་པ་ལ་ཁྲོ་བར་མི་རིགས་པ། ཟེར་ས་བཅད་གཅིག་བྱས། རང་ལ་བསྟོད་པ་དང་གྲགས་པའི་གེགས་བྱེད་པ་ལ་ཕན་འདོགས་པར་བསམ་པ། དེས་རང་ལ་ཕན་འདོགས་པ་ཡིན་བསམ་པ་རེད། ཕན་འདོགས་པ་ག་འདྲ་ཡིན་བསམ་གྱི་ཡོད་རེད་ཟེར་ན། དེ་ལ་ཡང་ནང་གསེས་ས་བཅད་གཉིས་བྱས་ནས། བསྟོད་གྲགས་ཀྱི་གེགས་བྱེད་པ་ངན་འགྲོའི་འགོག་བྱེད་ཡིན་པས་དེ་ལ་ཁྲོ་མི་རིགས་པ་དང་། སྲིད་པ་ལས་གྲོལ་བྱེད་ཡིན་པས་ཁྲོ་མི་རིགས་པ། ད་ཕན་འདོགས་པ་བསམ་ཡ་ཡི་ག་རེ་ཟེར་ན། རང་ཉིད་ལ་བསྟོད་པ་དང་གྲགས་པ་ཡོང་ཡ་གི་གེགས་བྱེད་མཁན་བྱས་ཏེ། རང་གི་ངན་སོང་དུ་འགྲོ་བ་འགོག་པར་བྱེད་པ་ཡིན་པས། བཀའ་དྲིན་ཆེ་བསམ་དགོས་རེད་མ་གཏོགས་ཁྲོ་ན་འགྲིག་གི་མ་རེད། རང་ཉིད་སྲིད་པ་ལས་གྲོལ་བར་བྱེད་པ་ཡིན་པས་ཁྲོ་བར་བྱེད་པ་མི་རིགས་པ་རེད། ད་དང་པོ། བསྟོད་གྲགས་ཀྱི་གེགས་བྱེད་པ་ངན་འགྲོའི་གེགས་བྱེད་པ་ཡིན་པས་དེ་ལ་ཁྲོ་བ་མི་རིགས་པ་ལ་ཡང་ནང་གསེས་ས་བཅད་གཉིས། བསྟོད་གྲགས་ལ་ཞེན་པའི་ཉེས་པ་ཀུན་བྱེད་པ་དང་། དེ་འགོག་བྱེད་ངན་འགྲོའི་འགོག་བྱེད་ཡིན་པའོ། བསྟོད་གྲགས་ཟེར་ཡ་དེ། ཉེས་པ་མང་པོའི་རྒྱུ་ཆ་ཆགས་ཀྱི་རེད། དེ་འགོག་པར་བྱེད་པ་ཡིན་ན་ངན་འགྲོའི་རྒྱུ་འགོག་གི་རེད། ད་དང་པོ་བསྟོད་གྲགས་དེ། བསྟོད་གྲགས་ལ་ཞེན་པ་དེ་ཉེས་པ་ཐམས་ཅད་རྒྱུ་ཡིན་པ་དེ་ག་འདྲས་སེ་སྒྲུབ་ཀྱི་རེད་ཟེར་ན། བསྟོད་སོགས་བདག་ནི་གཡེང་བར་བྱེད། དེ་ནི་སྐྱེ་བོའང་འཇིགས་པར་བྱེད། ཡོན་ཏན་ལྡན་ལ་ཕྲག་དོག་དང་། ཕུན་སུམ་ཚོགས་པའང་འཇིགས་པར་བྱེད། བསྟོད་པ་དང་གྲགས་པ་ལ་བརྟེན་ནས། སྐྱོན་ག་རེ་ག་རེ་ཡོང་གི་ཡོད་རེད་ཟེར་ན། བསྟོད་པ་དང་གྲགས་པ་ལ་བརྟེན་ནས་རྙེད་པ་དང་གུས་བཀུར་བྱེད་མཁན་མང་པོ་ཡོང་གི་ཡོད་རེད། དེ་ཡིན་ཙང་རང་གི་སེམས་དགེ་བའི་དམིགས་པ་ལས་གཡེང་བར་བྱེད་པ་ཡིན་ཙང་། རང་གི་སེམས་དགེ་བའི་དམིགས་པ་ལས་གཡེང་བར་བྱེད་པ་ཡིན་པས། རྣམ་གཡེང་གི་རྒྱུ་ཅིག་ཆགས་པ་རེད། དེ་ཡིན་ཙང་རང་ལ་སྐྱོན་ཅིག་བྱུང་བ་རེད། དེ་ནི་སྐྱོ་བའང་འཇིགས་པར་བྱེད། སྐྱོ་བ་ཞེས་པ། འཁོར་བའི་སྡུག་བསྔལ་ལ་སྐྱོ་བའི་སྐྱོ་བ་དེ་རེད། ངེས་འབྱུང་གི་བསམ་པ་དེ་རེད། བསྟོད་གྲགས་བྱེད་མཁན་མང་པོ་བྱུང་བ་ཡིན་ན། དེ་ལ་བརྟེན་ནས་ཚེ་འདི་སྣང་གི་གྲགས་པ་ཙམ་དོན་དུ་གཉེར་ནས། ངེས་འབྱུང་གི་བསམ་པ་འཁོར་བ་ལ་སྐྱོ་བར་སྐྱོ་བའི་འཁོར་བ་ལ་སྐྱོ་བ་དེ་ཡང་མེད་པ་ཆགས་འགྲོ་གི་རེད། འཇིགས་པར་བྱེད་པ་དང་། དེ་ལ་བརྟེན་ནས་གཞན་ཡོན་ཏན་ལྡན་པ་ལ་ཡང་ཕྲག་དོག་ཡོང་ཡག་གི་རྒྱུ་རྩ་བྱེད་ཡ་དང་། རང་གི་དགེ་བ་དང་གཞན་གྱི་ཕུན་སུམ་ཚོགས་པ་གཉིས་ཆ་ལ་འཇིགས་པར་བྱེད་པའི་ཉེས་པ་ཀུན་འབྱུང་ཁུངས་ཡིན་ནོ་འདུག་ཟེར་རེད། སྙན་གྲགས་ཟེར་ཡ་དེ། བསྟོད་སོགས་སྙན་གྲགས་ཟེར་ཡ་དེ། ད་ལྟའི་གནས་སྐབས་སུ་སྤྱི་ཚོགས་ནང་ལ་འཁོན་རྩོད་དང་། ག་རེ་ཟེར་དགོས་རེད། ཤོག་ཤོག་འཐེན་ཡོང་ཡག་གི་གཞི་རྩ་ཅིག་རང་ཡིན་ཆགས་ཀྱི་ཡོད་རེད། བྱས་ཙང་བདག་ཉིད་དགེ་བའི་དམིགས་པ་ལ་གཡེང་བར་བྱེད་པ། འཁོར་བ་ལ་སྐྱོ་བའི་ངེས་འབྱུང་གི་བསམ་པ་འཇིག་པར་བྱེད་པ། གཞན་ཡོན་ཏན་ཅན་ལ་ཕྲག་དོག་སྐྱེ་ཡག་གི་རྒྱུ་བྱེད་པ། གཞན་དང་རང་གཉིས་ཆ་གི་ཕུན་སུམ་ཚོགས་པ་འཇིག་བྱེད་གང་ཡིན་ཟེར་ན། ཕྲག་དོག་དེ་མི་དགེ་བ་རེད། འགྲན་བསྡུར་དེ་ཡང་མི་དགེ་བ་རེད། འགྲན་རྩོད་དེ་ཡང་མི་དགེ་བ་རེད། དེ་འདྲ་ཡིན་དེ་ལ་བརྟེན་ཕུན་སུམ་ཚོགས་པ་དེ་འཇིག་པར་བྱེད་ཀྱི་རེད། དེ་འདྲ་སོང་བ་ཡིན་ཙང་ནང་གསེས་ཀྱི་ས་བཅད་གཉིས་པ་དེ་འགོག་བྱེད། ངན་འགྲོའི་འགོག་བྱེད་ཡིན་པ་དེ། བསྟོད་སྒྲ་འགོག་བྱེད་དེ་ངན་འགྲོའི་འགོག་བྱེད་ཡིན་པ་དེ་ད་རང་བཞིན་ཅན། དེའི་ཕྱིར་བདག་གི་བསྟོད་སོགས་ནི། གཞིག་ཕྱིར་གང་དག་ཉེར་གནས་པ། དེ་དག་བདག་ནི་ངན་སོང་དུ། ལྷུང་བ་སྲུང་ཕྱིར་ཞུགས་མིན་ནམ། ང་ལ་ཡང་བསྟོད་པ་དང་སྙན་གྲགས་ལ་སོགས་པ་ཡོང་ཡག་གི་གཞི་ར་བོ་ཡོད་པ་དེ་བཅས་ལ། བདག་ལ་བསྟོད་པ་དང་སྙན་གྲགས་ལ་སོགས་པ་དེ་བཅས་དེ་མེད་པ་བཟོ་ཡག་གི་དོན་དུ་གཞིག་ཕྱིར། དེ་དག་མེད་པ་བཟོ་ཡག་གི་དོན་དུ་གང་དག་ཉེར་གནས་པ། སྐྱེ་བོ་གང་དག་ཉེ་བར་གནས་པ་དེར་ཞུགས་པ་དེ་བཅས་དེ། དེ་དག་བདག་ནི་ངན་སོང་དུ། ལྟུང་བ་སྲུང་ཕྱིར་ཞུགས་མིན་ནམ། ཁོ་ཚོས་ང་ངན་སོང་དུ་ལྟུང་བ་ལས་སྲུང་བའི་ཕྱིར་དུ་བྱ་བ་ལ་ཞུགས་པ་མ་རེད་པས། སྲུང་བའི་ཕྱིར་དུ་བྱ་བ་ལ་ཞུགས་པ་མ་རེད་པས། དེ་འདྲ་ཡིན་ཙང་ཁོ་ཚོ་ལ་ག་འདྲས་བྱས་ནས་ཁོང་ཁྲོ་བྱེད་ཐུབ་ཀྱི་རེད། བཀའ་དྲིན་ཆེན་པོ་ཡིན་པ་བསམ་དགོས་ཀྱི་རེད། འདུག་སེ་རེད། དེ་བར་ཐུགས་སྤྲོ་ཡིན།